ད་ལྟ་ངས་ག་རེ་ཞུས་ན་ངས་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཕྱེ་གི་མེད། མདོ་སྟོད་ཡིན་པ་ཡིན་ན་མི་ཡག་པོ་བདག་པོ་ཡག་པོ་རྒྱག་གི་ཡོད་རེད། མདོ་སྨད་ཡིན་པ་ཡིན་ན་མི་བདག་པོ་རྒྱག་གི་ཡོད་རེད། དབུས་གཙང་མི་འབོར་ཆེན་པོ་རེད་དེ་མི་བདག་པོ་རྒྱག་ཤེས་ཀྱི་ཡོད་མ་རེད། གཅིག་སྒྲིལ་མ་བྱས། ད་ཐ་མག་འཐུང་མི་བྱས་ནས་ག་བ་ཁྲིད་ཁྲིད་འགྲོ་དུད་འགྲོ་དེ་འདྲའི་ནང་བཞིན་ར་ལུག་དེ་འདྲའི་ནང་བཞིན་ཕྱིན་པ་ཡིན་ན། 70%ཨ་ནི་ཅིག་དབུས་གཙང་འདི་ཆགས་སྡོད་དུས་ཙམ་པ་དབུས་གཙང་གི་ཨ་ནི་འཁྲུག་ཆ་འཁྲུག་པོ་ཅིག་མ་བྱས་པ་ཡིན་ན། ཨ་ལོ། ཐོག་མ་དེ་ལ་ཚང་མ་ལོ་ལ་ཉིན་མོ་བདེ་ལེགས་ཞུ་ཡ་ཡིན། སྤྱི་ལོ་2024ཟླ་བ་11ཚེས་10ཉིན་ཕ་རན་སིའི་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་དབུས་གཙང་སྤྱི་ཁྱབ་འགན་འཛིན་དཔལ་ལྡན་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས་གཙོས་རྒྱུན་ལས་གཉིས་དབུ་བཞུགས་ཐོག་གི་མི་མང་འདུ་འཛོམས་ཆེད་ཐོག་མ་མཛད་རིམ་གཤམ་གསལ། དེ་ནས་མ་ད་དུས་ཚོད་ཞེ་དྲག་འགོར་མ་དགོས་ཅིག་ཁ་ཐུག་མ་ཐད་ཀར་མ་མཛད་རིམ་དབུ་འཛུགས་གནང་ཡིན་ར། མཛད་རིམ་དང་པོ་དེ་ལ་ཕ་རན་སི་དབུས་གཙང་ཆོལ་ཁའི་ཚོགས་གཙོ་བསྟན་འཛིན་ཚེ་རིང་ལགས་ནས་སྐུ་མགྲོན་རྣམས་ལ་འཚམས་གཟིགས་དང་ས་གནས་དབུས་གཙང་ཆོལ་ཁའི་ད་བར་གྱི་ལས་བསྡོམས་དང་སྐབས་བཞི་པའི་ལས་འཆར་སྙན་སྒྲོན་ཞུ། དང་པོ་དེ་ལས་རིམ་ཟེར་ན་རེད། དེ་མ་བཤད་སྔོན་ལ་ཨ་ནི་ང་ཚོ་དབུ་བཞུགས་ཐོག་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཞིག་ཕུལ་བ་ཡིན་ན་ཡག་པོ་ཡོང་ས་རེད། གཅིག་གཉིས་གསུམ། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་རྣམ་པ། ཕན་བདེ་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཕྲིན་ལས་ཀྱི་རོལ་མཚོ་རྒྱལ་རྡོ་རྗེ་ཁམས་སུ་ལྡན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་ལྟ་བ་རྒྱ་ཆེན་འོད་དཔག་ཀུན་ལ་རེག། ལྷུན་རྫོགས་བདེ་གཤེགས་མངའ་བདག་རྒྱལ། ལྷུན་རྫོགས་རྒྱལ་གྱུར་ཅིག། དེ་དང་ཆབས་ཅིག་ཏུ་ཨ་ནི་ང་རང་ཚོའི་སྤྱིའི་ཨ་ནི་བོད་མི་རིགས་ཀྱི་བསྟན་སྲིད་ཆེད་དུ་བོད་ཆོལ་ཁ་གསུམ་ནས་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཨ་ནི་བོད་ཀྱི་བསྟན་སྲིད་ཆེད་དུ་རང་སྲོག་བློས་ཡོད་རེད། བྱེ་བྲག་ཏུ་ང་རང་ཚོ་དབུས་གཙང་དམ་པ་ཆོས་ཆོལ་ཁའི་སྤྱི་ལོ་1959ལོ་ལ་ཡིན་ན་རེད། སྤྱི་ལོ་1985 87 89 ད་ག་ནང་བཞིན་2008དེ་ཚོའི་ནང་ལོགས་ལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ བོད་ཀྱི་བསྟན་སྲིད་ཆེད་དུ་དཔའ་བོ་དཔའ་མོ་མང་པོ་ཅིག་གིས་རང་གང་ཚོད་རེད་སོ་སོའི་གི་གཅེས་པའི་ཚེ་སྲོག་དེ་བློས་བཏང་བཏང་ཡོད་རེད་ཟེར། དེའི་ཆེད་དུ་ཨ་ནི་ངག་བཅད་ཟེར་ན་རེད། སྐར་མ་1་གི་ཐོག་ནས་ཨ་ནི་མྱ་ངན་གུས་འདུད་ཞུ་རོགས་ཞེས་བྱས། ཆོག་གི། ཨ་ནི་མི་མང་ད་ང་རང་ཚོ་བགྲོ་གླེང་ཟེར་ན་རེད། མི་མང་འདུ་འཛོམས་ཀྱི་ཐོག་ནས་ཅིག་གཞས་ཞབས་བྲོ་དང་ཟ་ཟ་བཏུང་བཏུང་མཉམ་དུ་མ་ཡིན་པ། ང་རང་ཚོ་བསམ་བློ་འགྱུར་བ་འགྲོ་ཡས་ཀྱི་ཆེད་དུ་ལ། ཨ་ནི་ལས་འགུལ་ཐེངས་མ་དང་པོ་འདྲ་བོ་འདི་ད་དེ་རིང་ཆགས་བསྡད་ཡོད་རེད། དེའི་ཆེད་དུ་ཨ་ནི་ང་ཚོས་དེ་ཡ་ཅིག་ཧྥ་རན་སི་ས་གནས་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱི་ཨ་ནི་གོ་སྒྲིག་འོག་ལ་ཅིག་རྡ་རམ་ས་ལ་ཡོད་པའི་གི་དབུས་ཧྥ་རན་སི་གི་གང་ཟེར་རེད། དབུས་གཙང་དམ་པ་ཆོས་ཆོལ་ཁའི་ཨ་ནི་སྤྱི་ཁྱབ་འགན་འཛིན། ཡང་ན་བོད་མི་མང་གི་སྤྱི་འཐུས། ཡང་ན་དབུས་གཙང་གི་ཡབ་ཆེན་སྐུ་ངོ་ཟླ་བ་ཚེ་རིང་གཙོས་བྱས་པའི་གི་ཨ་ནི་དབུས་རྒྱུན་ཇོ་ལགས་གོང་པ་པ་སངས་ལགས་དང་དབུས་རྒྱུན་ཨ་ནི་བསྟན་འཛིན་སྒྲོལ་མ་ལགས་གཉིས་ལ། དེ་ངས་ས་གནས་ཧྥ་རན་སི་དབུས་གཙང་རྒྱ་ཆེའི་མི་མང་གི་ཚབ་བྱས་ཏེ་ཁོང་རྣམ་པ་གསུམ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་གྲོད་པ་ལེགས་བྱས་ནས་ཞུ་ཡ་ཡིན། ཚང་མས་ཕྱག་བཏང་། དེ་དང་ཕྱོགས་མཚུངས་ད་ངས་དེ་རིང་དེ་ཡ་ཧྥ་རན་སི་ས་གནས་དབུས་གཙང་དམ་པ་ཆོས་ཆོལ་ཁའི་མགྲིན་ཚབ་བྱས་ཏེ། ད་ལྟའི་སྐབས་བཞི་པའི་གི་ད་ལས་ཐོག་ཚོགས་གཙོ་ཡིན་པའི་ཆ་ནས། ང་རང་ཚོའི་སྒྲིག་འཛུགས་འདི་ད་ངོ་སྤྲོད་ཅིག་བྱེད་དགོས་ཀྱི་ཡོད་རེད། འདི་འགྲོ་ལུགས་འགྲོ་སྟངས་ཅིག་རེད། དེ་ཡང་ངས་ད་ལྟ་ཁོང་རྣམ་པ་གསུམ་གྱི་མགྲིན་ཆེད་ཀྱི་མདུན་དུ། ཤོག་དཀར་པོའི་སྒང་ལ་ཨ་ནི་ང་རང་ཚོའི་གི་བྱུང་རིམ་དང་། ད་ག་ནང་བཞིན་གྱི་དམིགས་ཡུལ། ད་ག་ནང་བཞིན་གྱི་ད་ལྟ་སྐབས་སུ་བབས་པའི་གི་སྐབས་བཞི་པའི་གི་རྒྱུན་ལས་མི་15འི་ནང་ནས་ཨ་ནི་ལས་བྱ་ག་རེ་ག་རེ་ཡོད། དེ་འདྲའི་གི་ཐོག་ནས་མར་ཅིག་ཤོག་དཀར་པོའི་སྒང་ལ་ཅིག་བྲིས་བྱས་ཕུལ་ཡོད། ད་ད་ལྟ་ངས་ཨ་ནི་རོབ་ཙམ་ཅིག་ངག་ཐོག་སྒང་ནས་ཅིག་ཡ་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་གྱི་འདུག་རྩ་བའི་ང་རང་ཚོའི་ས་གནས་ལ་ཧྥ་རན་སི་དབུས་གཙང་དམ་པ་ཆོས་ཆོལ་ཁའི་སྒྲིག་འཛུགས་འདི་ཡིན་པ་ཡིན་ན། ཨ་ནི་འདས་ཟིན་པའི་གི་ད་གང་ལྟར་མི་ལོ་10་ཙམ་ཅིག་གི་སྔོན་དུ་ཨ་ནི་ད་ལྟ་ང་རང་ཚོ་འདིར་ཕེབས་ཡོད་པའི་གི་ཇོ་ལགས་རྒྱལ་མཚན་ཆོས་འཛིན་དང་། ད་ག་ནང་བཞིན་གྱི་དེ་ཡང་ཨ་ནི་ཇོ་ལགས་འཇིགས་མེད་ལགས་དང་། ད་ག་ནང་བཞིན་གྱི་ཇོ་ལགས་དེ་ཡང་ང་རང་ཚོ་ད་ལྟའི་གི་ལས་ཐོག་ཨ་ནི་བོད་རིགས་ཚོགས་པའི་གི་དྲུང་ཆེ། ཁོང་རྣམ་པ་ཚོས་གི་གང་ལྟར་སྐུ་ལས་བསྐྱོན་བྱས། ཅིག་ང་རང་ཚོ་དབུས་གཙང་ཟེར་བ་དེ་ཚུར་རུབ་རུབ་བྱེད་དགོས་ཀྱི་འདུག་ཟེར། འོ་དེ་འདྲས་བྱས་བྱས་དབུས་གཙང་སྐྱིད་སྡུག་ཟེར་བ་ཅིག་བཙུགས་བཞག་པ་རེད། ད་ངས་མང་པོ་ཞུ་གི་མེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ད་དེ་དབུས་གཙང་སྐྱིད་སྡུག་ཟེར་བ་འདི་ད་འདི་གི་གང་བྱུང་བ་དེ་གི་ད་རྩ་བ་བཙུགས་མཁན་ཟེར་ན་རེད། ཁང་པ་ནང་ས་རྩིག་གཞི་བཏིང་མཁན་འདི་རེད། འདི་དཔེ་མི་སྲིད་གལ་ཆེ་བ་རེད། རྩིག་གཞི་ཅིག་བཏིང་ཚར་བ་ཡིན་ན་ཨ་ནི་འདིའི་སྒང་ལ་རྩིག་པ་བསླང་གི་རེད། རྒྱལ་ཁུང་བཟོ་གི་རེད། སྒོ་བཟོ་གི་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་བྱས་ཏེ་གང་ལྟར་སྐབས་གཉིས་པ་རེད། སྐབས་གཉིས་པ་ནས་བྱས་ཏེ་ད་དབུས་གཙང་སྐྱིད་སྡུག་ཟེར་བ་དེ་ལ་འཕོ་འགྱུར་བྱུང་སྟེ། ཨ་ནི་དབུས་གཙང་ཆོལ་ཁ་ཟེར་བའི་གི་ད་ངོ་བོ་ཅིག་གྱུར་རེད། དེ་ཡང་ད་ག་ནང་བཞིན་སྐབས་གསུམ་པའི་སྐབས་ནས་ཡང་དེ་འདྲ་ཅིག་བྱས་ཡོད་རེད། ད་ད་ལྟ་སྐབས་བཞི་པའི་སྐབས་ལ་ད་ཡོངས་སུ་རྫོགས་པ་ང་ཚོའི་ངོས་ནས་ཡིག་ཆ་དང་ད་ག་ནང་བཞིན་གྱི་བྱུང་འཛིན་དང་དེ་ཚོའི་ནང་ལོགས་ལ་ད་སྔ་མ་མང་པོ་ཅིག་ལྷག་སྟེ་གང་ལྟར་འགྱུར་བ་མ་ཕྱིན་ཟེར་ན་རེད། ང་ཚོའི་ངོས་ནས་ད་བྱུང་འཛིན་ཡིན་ན་རེད། ཡིག་ཆ་རེད་ཡིན་ན་རེད། ཡོངས་སུ་རྫོགས་པ་ད་མིང་དོན་མཚུངས་པའི་གི་ཨ་ནི་ཧྥ་རན་སི་ས་གནས་དབུས་གཙང་ཆོལ་ཁ་ཟེར་དེ་འདྲས་ཅིག་ང་ཚོའི་ངོས་ནས་བཟོས་ཚར་ཡིན་ཟེར། ད་འདི་བྱུང་རིམ་མདོར་བསྡུས་ཅིག་རེད། དེ་ནས་གཉིས་པ་དེ་ང་ཚོའི་དམིགས་ཡུལ་ག་རེ་རེད་ལབ་ན། ཧྥ་རན་སི་ས་གནས་དབུས་གཙང་ཆོལ་ཁ་ཟེར་བ་འདི་གི་དམིགས་ཡུལ་དང་པོ་འདི་ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུའི་གི་བཀའ་དགོངས་སྒྲུབ་ཡས། གཉིས་པ་འདི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་རེད། ལམ་དབུ་མ་དང་ཐབས་འཚེ་མེད་ཞི་བ་འདིའི་ཆེད་དུ་ལ་ཨ་ནི་ང་ཚོ་གི་དབུ་བ་དཔུང་འདི་ཞུ་ཡས། གསུམ་པ་འདི་ང་རང་ཚོ་དེ་ཡང་ས་གནས་ཧྥ་རན་སི་ལ་འབྱོར་ཡོད་པའི་གི་ཡང་ན་ས་གནས་ཧྥ་རན་སི་ལ་གནས་ཚང་གཡར་བཞིན་པའི་གི་བོད་མི་སྐྱབས་བཅོལ་བ་ནང་ནས་ཀྱང་འབྲི་ཆུ་གི་ཡར་སྔོན། སྔར་ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་སུ་གཏོགས་བསྡད་མཁན། ཨ་ནི་དབུས་གཙང་བ་ཟེར་མཁན་གྱི་གང་ལྟར་ཕུ་ནུ་མིང་སྲིང་ཟེར་ན་རེད། ཕོ་མོ་རྒན་གཞོན་ཟེར་ན་རེད། སེར་སྐྱ་དབྱེར་མེད་ཟེར་ན་རེད། ཚུར་རུབ་རུབ་བྱས་ཏེ་ང་ཚོ་ཤ་པགས་ལ་ཟ་རེས་དང་ཇ་ཆང་ལ་བཏུང་རེས་ཟེར་བ་ནང་བཞིན་གྱི་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན་ཟེར། འདི་ང་ཚོ་གི་དམིགས་ཡུལ་གཙོ་བོ་ཅིག་རེད། འདི་རྣམ་པ་ཚོས་མཁྱེན་དགོས་ཀྱི་ཡོད་རེད། ད་ང་ཚོ་སྐབས་སུ་བབ་པ་གསུམ་པ་དེ་སྐབས་བཞི་པའི་ངོས་ནས་ནི་ལས་བྱ་ག་རེ་ག་རེ་ཡོད་འདི་སྙིང་བསྡུས་ཞུ་བ་ཡིན་ན། འགོ་ཁྲིད་ཅིག་ཡིན་པ་ཡིན་ན། ངེས་པར་དུ་འཆར་གཞི་དགོས་ཀྱི་ཡོད་རེད་ལ་དམིགས་ཡུལ་དགོས་ཀྱི་ཡོད་རེད། འགོ་ཁྲིད་བྱེད་མཁན་འཆར་གཞི་དང་དམིགས་ཡུལ་མི་མང་ལ་བསྒྲགས་གཏམ་མ་བྱས་ཟེར་ན་རེད། ཡང་ན་འཆར་གཞི་གང་ཡང་མེད་པའི་ཐོག་ནས་འགོ་ཁྲིད་བྱས་པ་ཡིན་ན་འདི་གཡག་ཞྭ་རིགས་ཀྱི་རྩྭ་ཟ་བ་དང་གཅིག་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དེ་ཡང་སྐབས་བཞི་པའི་གི་ད་ཚོགས་གཙོ་བྱེད་ཀྱི་མེད་ན་ནི་བྱེད་དགོས་རེད་ཟེར་གྱི་བསྐོས་ཚར་རེད། སྤྱིར་བཏང་བྱས་ན་ང་ད་ལྟ་དེ་ས་གནས་ལ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་ཡང་བྱེད་བསྡད་ཡོད། ཡིན་ན་ཡང་ད་བྱེད་ཀྱི་མེད་ཟེར་གྱི་ལ་བྱེད་དགོས་རེད་ལབ་ན་འགན་ཅིག་ད་འཁྱེར་མཁན་མེད་པ་ཡིན་ན། ད་མེད་ས་དེ་ནས་ཡང་དོན་དགོས་ཡ་དེ་ཨང་དང་པོ་རེད། འདི་སོ་སོ་གི་ཁྱད་ཆོས་འདྲ་བོ་ཡིན། རེད་བ། ཨ་ནི་དོན་གཉེར་མང་པོ་ཡོད་པ་ཡིན་ན་དེའི་འཚང་ཁ་རྒྱག་རྒྱུ་ཆོ་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་མི་མང་མང་པོ་ཅིག་གི་རེ་བ་ཆེ་བ་ཞིག་བཟུང་གི་འདི་འདྲ་ཅིག་འགན་འཁྲི་ཅིག་འཁྱེར་ཡོད་དུས་ཙམ་པ་ལ་ད་འཆར་གཞི་ཅིག་དགོས་ཀྱི་འདུག་འཆར་གཞི་འདི་ཡི་ནང་ནས་ད་དམིགས་ཡུལ་ཆེན་པོ་དྲུག་ཡོད། དམིགས་ཡུལ་དང་པོ་དེ་ག་རེ་རེད་ལབ་ན། ང་རང་ཚོ་ས་གནས་ནང་ལོགས་ལ་དབུས་གཙང་དམ་པ་ཆོས་ཆོལ་ཁ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་བ་དེ་འདི་རེད། གཅིག་སྒྲིལ་ཟེར་བ་འདིའི་ཐོག་ནས་ངས་ད་ལྟ་དངོས་སུ་ཁ་ཡོད་ལག་ཡོད་ཀྱི་ནང་ལག་ལེན་ག་རེ་བྱས་ནས་འགྲོ་གི་ཡོད་ལབ་ན། ག་རེ་ག་རེ་འགྲོ་གི་ཡོད། འཆར་གཞི་ག་རེ་ཡོད་ཟེར་ན། ད་ལྟ་ང་ཚོ་གི་ས་གནས་འདིའི་ནང་ལ་དབུས་གཙང་ཆོལ་ཁ་ཟེར་ན་ལོགས་ཀ་ཅིག་སྐྱིད་སྡུག་ཅིག་ཅིག་མ་གཏོགས་ཅིག་ཡོད་རེད། ག་ས་ད་ངས་མིང་འདོན་བྱེད་ཀྱི་མེད། སྐྱིད་སྡུག་ཅིག་ལབ་ན་ལོགས་ཀ་ཅིག་དེ་འདྲ་བྱས་ཀྱི་བར་ཐག་རིང་པོ་ཞེ་པོ་ཅིག་བསྡད་ཀྱི་འདུག་དེ་རྣམ་པ་ཚོ་མཁྱེན་གྱི་རེད། ང་ཡང་དཔྱད་ཞིབ་བྱེད་མཁན་ཅིག་ངས་ཡང་དག་པ་མཁྱེན་གྱི་ཡོད། རེད་བ། ཧ་གོ་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་ནས་བྱས་བྱས། ད་ལྟ་རྣམ་པ་མཁྱེན་གྱི་རེད། ཕར་བཞུགས་བསྡད་མཁན་དེ་ཚོ་ང་རང་ཚོའི་ས་གནས་དབུས་གཙང་དམ་པ་ཆོས་ཆོལ་ཁའི་ཁྱབ་ཁོངས་ཀྱི་ཨ་ནི་སྐྱིད་སྡུག་ཁག་གི་མཛད་གཙོ་རེད། ད་ལྟ་བྱང་པ་སྐྱིད་སྡུག་གི་ཚོགས་གཙོ་རེད། ད་ནང་ལྷོ་ཁ་སྐྱིད་སྡུག་གི་ཚོགས་གཙོ་རེད། ད་ནང་བཞིན་གྱི་སྟག་འཚེར་རྒྱལ་ཡོངས་སྐྱིད་སྡུག་གི་ཚོགས་གཙོ་རེད། ད་ནང་བཞིན་གྱི་ང་རང་ཚོ་ད་སྟོད་པ་སྐྱིད་སྡུག་གི་མཛད་གཙོ་ཡང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དབུས་གཙང་ཆོལ་ཁའི་གི་ཁྱབ་ཁོངས་ལ་སྐྱིད་སྡུག་ཚང་མ་མཉམ་ཞུགས་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ཆབ་དཔལ་རིག་གསུམ་གྱི་མཉམ་ཞུགས་བྱེད་ཀྱི་འདུག་ད་ཁོ་རང་ཚོ་ལ་ངས་འགན་སྤྲད་བཞག་རེད། རེད་བ། ག་འདྲ་རེད་བ་ལབ་ན། དབུས་གཙང་ཆོལ་ཁའི་ལོ་གསར་ལ་སྐྱིད་སྡུག་སོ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 ་གི་ནས་རིག་གཞུང་རེ་རེ་རེད། ག་ཚོད་སྟོད་པ་གི་རིག་གཞུང་ལོགས་ཀ་རེད། བྱང་པའི་རིག་གཞུང་ལོགས་ཀ་རེད། ལྷོ་ཁའི་སྐྱིད་སྡུག་ག་ཚོད་རིག་གཞུང་ལོགས་ཀ་རེད། དེ་འདྲ་ཡིན་དུས་ཙང་ངེས་པར་དུ་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། བོད་ནང་ལོགས་ལ་ང་རང་ཚོ་གཙང་གི་གཞས་མ་སྐལ་བཟང་གཡུ་སྒྲོན་གྱིས་ཉེ་ཆར་སྐད་ཆ་ག་རེ་བཤད་འདུག་ཁྱེད་རང་ཚོ་དབུས་གཙང་གི་གཞོན་སྐྱེས་ཁྱེད་རང་ཚོ་དང་པོ་ཨ་ལས་ལུང་པ་གཞན་པ་གི་གཞས་སྦྱང་ཡས་འདུག་ལ་དགའ་སྣང་བྱས་ཏེ་བཞག་སྟེ། སོ་སོ་སྐྱེས་ས་སྐྱེས་ཁུངས་ཀྱི་སྐད་རེད། ཟློས་གར་རེད། དེ་ཚོ་ཡག་པོ་ཅིག་སྦྱང་། རེད་བ། དེ་འདྲ་ཡིན་དུས་དེའི་གནས་ལུགས་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ང་རང་ཚོ་ཨ་ལས་དབུས་གཙང་རང་གི་ད་ལྟ་གཞོན་སྐྱེས་འཚར་ལོངས་བྱེད་མཁན་མང་པོ་ཞིག་ཡོད་རེད། ད་རྣམ་པ་ཚོ་དང་དེ་ཚ་སྒོར་གཞས་ད་དུས་ཡོད་དུས་ཙམ་པ་ལ་མཁྱེན་གྱི་རེད་བ། གཞོན་སྐྱེས་མང་ཆེ་གི་གཞས་ག་རེ་འཁྲབ་ཀྱི་ཡོད་རེད། སོ་སོའི་ལུང་པ་ལ་གཞས་ཡོད་མ་རེད། དབུས་གཙང་ཟེར་བ་འདི། པཎྜི་ཏ། མཁས་པ། ནམ་མཁའི་སྐར་ཚོགས་ནང་བཞིན་བྱུང་ཡོད་རེད། ཟློས་གར་ལ་ཆ་མཚོན་པ་ཡིན་ན། ང་རང་ཚོའི་གི་ཅིག་བོད་རྒྱལ་ཡོངས་ཀྱི་ནང་ནས་དབུས་གཙང་ས་ཁུལ་ནང་ལོགས་ལ་ས་ཁུལ་མི་འདྲ་མི་འདྲ་ལ་ཟློས་གར་མི་འདྲ་མི་འདྲ། འཁྲབ་སྟངས་མི་འདྲ་མི་འདྲ་རེད། གཞས་སྟངས་མི་འདྲ་མི་འདྲ་དེ་འདྲ་ཡོད་རེད་བ། འོ་ད་དེ་ངས་རོབ་ཙམ་ཞིག་ཞུས་པ་ཡིན། ང་ཚོ་དགོས་པ་དམིགས་ཡུལ་དེ་འདྲས་བྱས་ནས་ལག་ལེན་འགྲོ་གི་ཡོད། དེ་གཅིག་རེད། གཉིས་པ་འདི་ད་རིག་གཞུང་གཅེས་འཛིན་རེད། ད་དེའི་རིག་གཞུང་གཅེས་འཛིན་ཟེར་ཡ་དེ་ང་ཚོའི་གི་ད་ལྟ་དེ་ཡ་གོང་དུ་ཞུས་པ་ནང་བཞིན་རེད། ད་རྗེས་ནས་ང་ཚོས་ག་བྱས་ན་དབུས་གཙང་ཆོལ་ཁའི་གི་དབྱར་སྐྱིད་ཡིན་ན་རེད། ཟློས་གར་ཡིན་ན་རེད། ལོ་གསར་དེ་བ་ལ་མཉམ་ཞུགས་བྱ་བ་ན་ང་ཚོས་གི་གཞས་པ་གྲགས་ཅན་དེ་སྐད་བཏང་གི་ཡོད། ད་ལྟ་ཡིན་པ་ཡིན་ན་ང་ཚོས་གི་ད་ལོ་ཡིན་པ་ཡིན་ན་བཅའ་བའི་འཆར་གཞི་བྱས་ན་ངས་གཞས་མ་ཟླ་སྒྲོན་སྐད་བཏང་ཡ་བྱས་ཡིན། རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། གཞས་མ་ཟླ་སྒྲོན་ལ་དགའ་བོ་ཡོད་བ། ལག་པ་བརྐྱངས་དང་། ཨོ་ཡ་འགྲིག་ཨོ་ཡ། ད་དེ་འདྲ་ཡིན་དུས་ཙམ་པ་ལ་གཞས་མ་ཟླ་སྒྲོན་ལ་ཡིན་ན་ད་མ་ལེགས་པ་བྱས་བྱས་ཁོ་རང་གི་ཡབ་གྲོངས་བཞག་ནི་ད་ལོ་ཡིན་ཕེབས་ཐུབ་ས་མ་རེད། རྗེས་མ་ཕེབས་ཀྱི་ཡིན། ད་དེ་འདྲ་ཡིན་དུས་ཙམ་པ་ལ་ངས་སྨན་ལུང་ཚིག་སྟོབས་ལྡན། སྨན་ལུང་ཚིག་སྟོབས་ལྡན་སུད་སི་ལ་བཞུགས་ཡོད་བ། སྤྱི་ཟླ་2་པའི་གི་ཚེས་15་ལ་ནི་དེ་སྐད་བཏང་ཡོད་རེད། རྣམ་པ་ཚོ་ནི་གང་མང་མང་ཕེབས་རོགས་གྱིས། འོ་འདི་དང་འདི་འདྲ་བའི་གི་དཔེ་མཚོན་དེ་དང་འབྲེལ་བ་ང་ཚོ་མུ་མཐུད་བྱས་ད་ལྟ་ལས་བྱ་མང་པོ་ཞིག་ཡོད་ཟེར། ད་དེ་ཚོ་ག་རེ་ཆེད་དུ་རེད་བས་ལབ་ན། ང་རང་ཚོ་དབུས་གཙང་དམ་པ་ཆོས་ཆོལ་ཁ་ལ་ཁྱད་དུ་འཕགས་པའི་གི་མེས་པོས་བཞག་པའི་གི་སྲོལ་རྒྱུན་རིག་གཞུང་ཞིག་འདུག་འདི་མུ་མཐུད་བྱས་ད་ང་རང་ཚོ་གཞོན་སྐྱེས་ཚོ་ངེས་པར་དུ་ང་ཚོ་སོ་སོ་ཡོད་པ་དེ་སོ་སོ་ཨ་ལས་ཨང་དང་པོ་རང་མགོ་ཐོན་པ་ཞིག་དགོས་ཀྱི་ཡོད། ད་ག་ནས་སོ་སོའི་ལུང་པའི་གི་གཞས་ཞབས་བྲོ་ཚོ་རང་མགོ་ཐོན་སོང་ན། དེ་ནས་ང་རང་ཚོ་གཞན་པ་ཚོ་སྦྱང་ཆོག་པ་དེ་ཡག་ཐོག་ཡག་བརྩེགས་རེད། རེད་བ། ད་ང་ཚོའི་གི་དམིགས་ཡུལ་གསུམ་པ་དེ་དཀའ་ངལ་སེལ་ཐབས་ཟེར་བ་རེད། དཀའ་ངལ་སེལ་ཐབས་ཟེར་བ་དེ་ང་ཚོ་དབུས་གཙང་ཆོལ་ཁའི་ཁྱབ་ཁོངས་སུ་མི་མང་ཚང་མའི་གི་དཀའ་ངལ་ང་ཚོས་ལག་པ་སྙོབ་ཀྱི་རེད་བས་ལབ་ན། ད་ང་ཚོས་གི་མཐོང་ཐུབ་ཀྱི་མ་རེད། ཡིན་ན་སྐྱིད་སྡུག་སོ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 ་གི་རྒྱུས་མངའ་བྱས་ཏེ་ང་ཚོས་གི་ཧ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ལྟ་ཡིན་པ་ཡིན་ན་ཡང་དེ་བ་ང་དེ་གསར་པ་སླེབས་ཚར་ཚོད་ཡིན། ཨ་ནི་ཡིག་ཆ་གི་རྒྱབ་གཉེར་དགོས་འདུག་ཅིག་ཅིག་དཀའ་ངལ་འདུག་ཡིག་ཆ་རྒྱབ་གཉེར་ཚང་མ་སུ་ལ་དགོས་ཀྱི་ཡིན་ན་སྤྲད་རྐྱང་བྱེད་ཀྱི་ཡོད། ངས་སྤྲད་རྐྱང་བྱེད་ཀྱི་ཡོད་རེད་བ། འོ་དཔེ་མཚོན་འདི་དང་འདི་འདྲ་བ་མང་པོ་ཞུ་ཡོད་དེ་ངས་འདི་ཞུ་གི་མེད། ད་མང་པོ་ཞིག་འོ་ད་འདི་རྗེས་ནས་མ་ད་ལྟ་ང་ཚོ་འདི་རེད། དཔལ་འབྱོར་གསོག་སྒྲུབ་ཟེར་བ་དེ། དཔལ་འབྱོར་གསོག་སྒྲུབ་ཟེར་བ་འདི་ད་ང་རང་ཚོ་ལས་འགུལ་ག་འདྲས་སྤེལ་བ་ཡིན་ན་དཔལ་འབྱོར་གསོག་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟ་ང་ཚོ་དེ་གང་ཟེར་རེད། རྩིས་ལེན་དེ་ཟླ་བ་ཁ་ཤས་འགྲོ་གི་ཡོད། ཡིན་ན་མ་འོངས་པ་དེ་བླ་མ་ཕེབས་པ་ཡིན་ན་རེད། ག་འདྲས་ཅིག་ཕེབས་པ་ཡིན་ན་རེད། ང་རང་ཚོའི་ངོས་ནས་ཅིག་ཟ་ཁང་ཟིན་ཡས་རེད། དེ་འདྲས་ཅིག་འཆར་གཞི་ཡོད་བྱས་ནས་བཤད། ཁ་སང་གླིང་རིན་པོ་ཆེ་ཕེབས་རེད། ང་ཚོས་དེ་དབུས་གཙང་མི་མང་གི་ཚབ་བྱས་ཏེ་ཨ་ནི་དེ་མཎྜལ་རྟེན་གསུམ་ཕུལ་ཡས་ཡིན་ན་རེད། དེ་གཅིག་གི་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ང་ཚོ་དབུས་གཙང་ཆོལ་ཁའི་གི་ད་གནམ་གཤིས་ཚ་བའི་སྐབས་ལ་ཆུ་སྦྱིན་པ་བཏང་ཡས་ད་དེ་འདྲས་ཀྱི་གང་ལྟར་མི་མང་པོ་ཅིག་གིས་དགའ་སྣང་བྱེད་ཡས་ཀྱི་ལས་འགུལ་སྤེལ་གྱི་ཡོད་ཟེར་བ། འོ་འདི་གཅིག་རེད། ད་དྲུག་པ་དྲུག་པ་དེ་ཡིན། མཐའ་མ་དེ་ངས་མང་པོ་ཞུ་གི་མེད། ད་དེ་རིང་འདི་ཐེངས་མ་དང་པོ་ཡིན་དུས་ཙམ་པ་ཧྥ་རན་སི་ས་གནས་དབུས་གཙང་ཆོལ་ཁའི་མི་མང་འདུ་འཛོམས་ཀྱི་ཀླད་པ་འགྱུར་བ་འགྲོ་ཡས། བསམ་བློ་འགྱུར་བ་འགྲོ་ཡས། དེ་འདྲས་ཀྱི་ཚོགས་འདུ་ལོ་རྒྱུས་ནང་ལ་ཐེངས་མ་དང་པོ་ཡིན་དུས་ཙམ་པ་ལ་ཏོག་ཙམ་མ་བཤད་ན་འགྲིག་གི་མི་འདུག་ར། འགན་ཅིག་ཡོད་ར། འགན་ཡོད་ནི་ནི་མ་བཤད་ན་ཤེས་ཀྱི་མི་འདུག་ལ་རེད། བཤད་སོང་ན་ཡང་བཤད་ཚུགས་ཟེར་འདི་ཤེས་རོགས། ཡིན་ན་ག་རེ་ལབ་ན་ལ། ངས་མིའི་སྐད་ཆ་ཉན་གྱི་མེད། སོ་སོའི་དེ་འགན་ཡོད་པ་དེ་ཧྲ་ཏག་ཏག་དྲང་པོ་དྲང་བཞག་བླ་མ་དཀོན་མཆོག་གསུམ་འདི་འདྲའི་གི་དཔང་དུ་བཙུགས་བྱས་ལས་ཀ་བྱེད་མཁན་ཅིག་ཡིན་ར། ད་ལྟ་བར་དུ་ཡིན་པ་ཡིན་ན་ངས་དེ་ཅིག་སོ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 ་གི་ད་གང་ཟེར་རེད། ས་གནས་ག་པར་ཕྱིན་པ་ཡིན་ན་ཡང་སྐྱིད་སྡུག་ཁག་གི་སྐྱིད་སྡུག་ཟེར་ན་རེད། ཚོགས་སྡེ་ཁག་གི་ངས་ཚོགས་པ་ལྔ་ཙམ་ཅིག་གི་ཚོགས་གཙོ་བྱས་བྱས་ཡོང་རེད་ར། འོ་དེ་འདྲ་ཡིན་དུས་ཙམ་པ་ལ་ངས་ཡུས་བཤད་ཀྱི་མེད། ཡིན་ན་ལས་ཀ་དྲང་པོ་བྱེད་ཀྱི་ཡོད་ཟེར་ད་ག་རེ་ཡིན། ད་དྲུག་པ་དེ་ད་ལྟ་ང་ཚོས་དབུས་གཙང་དམ་པ་ཆོས་ཆོལ་ཁའི་གི་ནང་ལོགས་ལ་མི་བདག་པོ་རྒྱག་དགོས་ཀྱི་འདུག་དེ་སོ་སོ་ཡིན་པའི་སེམས་ནང་ལ་རྨ་ཁ་ཡོད་ར། ང་རང་སྤྱི་ཚོགས་ནང་ལོགས་ལ་འདི་དཔེ་མི་སྲིད་ནོར་འཁྲུལ་ཆེན་པོ་རེད། ད་ལྟ་ངས་ག་རེ་ཞུས་ན་ངས་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཕྱེ་གི་མེད། མདོ་སྟོད་ཡིན་པ་ཡིན་ན་མི་ཡག་པོ་བདག་པོ་ཡག་པོ་རྒྱག་གི་ཡོད་རེད། མདོ་སྨད་ཡིན་པ་ཡིན་ན་མི་བདག་པོ་རྒྱག་གི་ཡོད་རེད། དབུས་གཙང་མི་འབོར་ཆེན་པོ་རེད་དེ་མི་བདག་པོ་རྒྱག་ཤེས་ཀྱི་ཡོད་མ་རེད། རང་ཚུགས་དགོས་ཀྱི་ཡོད་རེད། དབུས་གཙང་མི་ལ། དབུས་གཙང་མི་ལ་བརྟན་ཚུགས་དགོས་ཀྱི་ཡོད་རེད། དབུས་གཙང་མི་ལ་ལ་རྒྱ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ད་ལྟའི་མི་རབས་འདི་འགའ་ཤས་ཤིག་གི་ནང་ལོགས་ལ་དབུས་གཙང་ཡིན་བསམ་པའི་སྤོབས་པ་ཁོ་རང་ཡོད་མ་རེད། ང་དབུས་གཙང་ཡིན་ཟེར་ལ་ངོ་ཚ་བའི་གི་རྣམ་པ་དེ་འདྲ་སྟོན་ཡས་མཐོ་རིམ་སློབ་གྲྭ་ནང་ལ་མང་པོ་ཡོད་རེད། རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། ག་རེ་བྱས་ནས་རེད་བས། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དབུས་གཙང་གི་མེས་པོ་ཟེར་མཁན་འདི་མཁར་ཐོག་མ་རེད། ཕོ་བྲང་ཐོག་མ་རེད། རྒྱལ་པོ་ཐོག་མ་རེད། པཎྜི་ཏ་ཐོག་མ་རེད། ཅིག་ག་ཚོད་རེད། ད་ནང་བསྟན། རྒྱ་གར་གྱི་ང་རང་ཚོའི་ནང་པ་སངས་རྒྱས་ཀྱི་ཆོས་འདི་ཕར་ཅིག་བོད་ཡིག་ལ་བསྒྱུར་མཁན་བཀའ་འགྱུར་བསྟན་འགྱུར་དེ་ཚོ་ཐོག་མ་བྱེད་མཁན་ཚང་མ་དབུས་གཙང་དམ་པ་ཆོས་ཕྱོགས་ཀྱི་མི་རེད་མ་གཏོགས་ཀྱི་གཞན་ཅིག་ཡོད་མ་རེད། དབུས་གཙང་མི་མང་རང་གི་ཕ་མེས་མ་མེས་ཚོས་དཀའ་ལས་རྒྱག་རྔུལ་ནག་བཙིར་བྱས་མཁར་ཐོག་མ་ཡུམ་བུ་བླ་སྒང་བརྩིགས་རེད། ད་ག་ནང་བཞིན་གྱི་བོད་ཀྱི་རྒྱལ་ས་པོ་ཏཱ་ལ་བརྩིགས་རེད་བ། འོ་དེ་ཚོ་གིས་ང་ཚོ་མིག་དཔེ་ལྟ་དགོས་པ་རེད། ད་ངས་མང་པོ་བྱེད་ཀྱི་མེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་གནད་ཡོད་ཀྱི་མི་སྣ་ག་འདྲས་ཅིག་ཡོད་པ་ན་ང་ཚོ་མཆོད་བསྟོད་བྱེད་ཡ་དང་གཟེངས་བསྟོད་ཕུལ་ཡ་དང་ད་ག་ནས་རྒྱབ་སྐྱོར་བྱེད་ཡ་དང་ཨ་ནི་སྟེང་ནས་འོག་ནས་སྒང་ལ་བཀྱག་ཡ་དེ་ང་ཚོ་གི་དམིགས་ཡུལ་ཡིན་ཟེར། དེ་དྲུག་པོ་དེ་ང་ཚོ་ད་ལྟ་ས་གནས་དབུས་གཙང་དམ་པ་ཆོས་ཕྱོགས་སྐབས་བཞི་པའི་གི་རྒྱུན་ལས་མི་15་ཡོད། འདི་ཡི་གི་ང་ཚོ་གི་ད་ལྟ་འཆར་གཞི་ཡོད་པ་གཞིར་བཟུང་གི་ལག་ལེན་གྱི་སྒང་ནས་ཟླ་བ་ཁ་ཤས་ཀྱི་རྩིས་བྱས་བྱས་ད་རྩིས་ལེན་བྱས་འགྲོ་སོང་། དེའི་ནང་ལ་ཡིན་པ་ཡིན་ན་གྲུབ་འབྲས་ག་ལ་གང་འཚམ་ཐོན་གྱི་ཡོད། འོ་འདིའི་འོག་ནས་ད་ལྟ་ང་ཚོ་གཅིག་དྲན་ཐོག་ལ་གཅིག་ཞུས་པ་ཡིན་ན། ད་ག་ནང་བཞིན་ང་རང་ཚོ་ད་ལྟ་སྐྱིད་སྡུག་འདི་སྐྱིད་སྡུག་མ་རེད། ད་དབུས་གཙང་ཆོལ་ཁ་འདི་གི་ཚོགས་ཆས་ཚོགས་པའི་གི་ཅ་ལག་ཡིན་པ་ཡིན་ན་དཔེ་ཞན་པོ་རེད་ཤག་ད་སྔ་མ་རྒྱུན་ལས་ག་ཚོད་རྒྱུན་ལས་ཚོས་གནང་མི་འདུག་ལབ་པ་ནི་གནང་ཤག་ཡིན་ན་ད་དུང་འདང་གི་མི་འདུག་མ་འདང་བ་ཡིན་པ་སོང་ཙང་ང་ཚོ་གི་འཕྲེད་དར་ཡིན་ན་རེད། ད་ག་ནང་བཞིན་གྱི་ད་ལས་ཤོག་ཡིན་ན་རེད། ད་ག་ནང་བཞིན་གྱི་བྱུང་འཛིན་ཡིན་ན་རེད། འོ་དགོས་ངེས་ཅན་གྱི་ཅ་ལག་མང་པོ་ཅིག་ཡར་རྒྱས་བཏང་གི་ཡོད། དེ་ཡང་ཚོགས་པའི་མ་དངུལ་ནས་བཏང་གི་མེད། ང་ཚོས་ཅ་ལག་དེ་ཉོ་ཡ་ལ་སྦྱིན་བདག་འཚོལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། འོ་ལ་སོགས་པ་ད་ངས་མང་པོ་ཞུ་གི་མེད། དེ་རིང་འདི་ཡི་དེ་ཀོ་དབུས་ད་གང་ཟེར་རེད། དབུས་གཙང་དམ་པ་ཆོས་ཕྱོགས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ངོ་དེ་ཕེབས་ཡོད་པ་ཡིན་ཙང་། ཨ་ནི། ད་ང་ཚོའི་སྤྱི་ཚོགས་འདིའི་གི་གནས་སྟངས་འདི་ཡག་པོ་ཞིག་ཞུས་ན་བསམ་པ་འདྲ་ཅིག་དྲན་སོང་། ལགས་སོ། ཨ་ནི་དེ་རིང་འདིར་མི་མང་པོ་ཞིག་ཕེབས་ཤག་ཚང་མ་ལ་ཨ་ནི་ངས་ག་ཚོད་རེད། དགའ་གུས་སྤྲོ་གསུམ་གྱི་ཐོག་ནས་འཚམས་འདྲི་དང་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། དབུས་གཙང་ཆོལ་ཁའི་ཚོགས་གཙོ་བསྟན་འཛིན་ཚེ་རིང་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་བར་དེ་སྣོན་པ་གཅིག་བརྒྱབ་ན་བསམ་སོང་ར། ང་ཚོའི་གི་ཡོང་དུས་ནང་ལོགས་ལ་ད་ལྟ་དགེ་བཤེས་ལགས་དེ་ཕེབས་ཤག་ར། གཅིག་ཞུས་བཞག་ན། དགེ་བཤེས་ལགས་ཕྱག་རོགས་དགེ་བཤེས་འཇམ་དཔལ་ལགས་ནས་དེ་སྔོན་ལ་ཨ་ནི་སྐབས་ད་གཉིས་པ་འདུག་པ་ཡིན་ས་རེད། ང་ཚོ་དབུས་གཙང་གི་འཁྲབ་ཆས་ཆེད་དུ་ཨ་ནི་སྒོར་མོ་ཕལ་ཆེར་རྒྱ་གར་གྱི་སྒོར་འབུམ་གཅིག་གནང་འདུག་ཨ་ནི་དགེ་བཤེས་ལགས་ལ་དེ་ཚང་མས་ཚབ་ཞུས་བྱས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེའི་རྗེས་ལ་ཨ་ནི་སྐབས་གཉིས་པ་སྐབས་ལ་ཡང་ང་ཚོ་གང་ཚོ་ཡང་འཁྲབ་ཆས་དེ་མི་འདུག་ཟེར་བྱས་འདང་གི་མི་འདུག་བྱས་བྱས་ཡང་ཡང་བསྐྱར་དགེ་བཤེས་ལགས་ལ་འབོད་སྐུལ་ཞུས་བྱས། དགེ་བཤེས་ལགས་ཀྱིས་ཕར་དགེ་བཤེས་འཇམ་དཔལ་ལགས་ལ་ཡང་ཞུས་བྱས་ཡང་ང་ཚོ་ལ་ཡུ་རོ་1200་ཞིག་གནང་རེད། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་དེ་གང་ཕྱིར་ཞུ་ཟེར་ན། ད་ད་ཚོད་2025་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་བྱས་ནས་ང་ཚོ་གི་དབུས་གཙང་ཆོལ་ཁའི་གི་ལོ་10་འཁོར་བའི་གི་ང་ཚོ་དུས་ཚིགས་ཆེན་པོ་ཅིག་འཁེལ་གྱི་ཡོད་རེད། དེ་དུས་ང་ཚོ་ཡང་དེ་གྲ་རྒྱས་པོ་བྱས་འདི་མ་འོངས་པ་ལ་ཡང་དགེ་བཤེས་ལགས་ལ་ང་ཚོ་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་གནང་། དེ་ནས་ང་ཚོ་མཛད་རིམ་གཉིས་པ་དེ་ཨོ་རྒྱན་གུང་དཀར་པ་སངས་ལགས་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་དེ་ཧྥ་རན་སི་ས་གནས་དབུས་གཙང་གི་གོ་སྒྲིག་འོག་ལ་ཡ་ཚོགས་འདུ་དེ་འདྲ་ཅིག་ལ་བཅར་ཡག་གི་གོ་སྐབས་བྱུང་བ་སྐལ་བ་བཟང་པོ་བྱུང་ལ། ཨ་ནི་དེ་རིང་དེ་ལ་སྐུ་མགྲོན་ གཙོ་བོ་མཆོག་རེད། ཨ་ནི་རྣམ་པ་ཚོ་ཚང་མ་གི་མཚན་ནས་སྨོས་བསྡད་པ་ཡིན་ན་ངས་སྐར་མ་10་དེ་རྫོགས་འགྲོ་གི་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚང་མ་ཨ་ནི་ལྷག་པར་དུ་ཡང་མི་མང་མང་པོ་ཞེ་པོ་ཅིག་ད་བཞུགས་ས་མེད་པ་འདྲ་ཅིག་ཕེབས་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངས་དེ་རིང་དེ་ལ་བཀའ་མོལ་ཞུ་ཡ་གི་བརྗོད་གཞི་དེ། དབུས་གཙང་ཆོལ་ཁའི་གི་ལོ་རྒྱུས་ད་ངོ་སྤྲོད་ཅིག་བྱེད་དགོས་ཡོད་རེད། ད་ཆོལ་ཁ་གི་ངོ་སྤྲོད་ལོ་རྒྱུས་ངོ་སྤྲོད་ཟེར་ན་ད་གྲ་རྒྱས་པོ་ཞེ་པོ་ཅིག་རེད། ཨ་ནི་ཟླ་བ་ཟླ་བ་བྱས་པ་ཡིན་ན་ཚར་ཡ་མེད་རྒྱུ་ཅིག་རེད། ག་རེ་ཡིན་ཟེར་ན་དབུས་གཙང་ཆོལ་ཁ་དེ་རིག་གནས་ཀུན་གྱི་འབྱུང་ཁུངས་འདྲ་བོ་དེ། ཚང་མ་གི་ཆབ་སྲིད་དང་ཚང་མ་གི་འབྱུང་ཁུངས་དེ་ཡིན་པ་སོང་ཙང་། ཆུ་ཚོད་ཁ་ཤས་ཅིག་ལ་འགྲེལ་བཤད་རྒྱག་ཐུབ་པའི་དེ་འདྲ་མ་རེད། ཡིན་པ་ཡིན་ན་དེ་རིང་དེ་ལ་བཙན་བྱོལ་ནང་ལོགས་ལ་དབུས་གཙང་ཆོལ་ཁ་དེ་དབུ་བརྙེས་སྟངས་དང་བྱུང་རིམ་དེ་ངོ་སྤྲོད་ཞུ་དགོས་ཡོད་རེད། དེ་ཡང་ཞུ་ཡ་ཅིག་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དེ་1983་གྱི་ཕྱི་ཟླ་3་པའི་ཚེས་16་ཉི་མ་དེ་དབུ་བརྙེས་པ་ཅིག་རེད། ཨ་ནི་དེ་དུས་ཡིན་པ་ཡིན་ན་ཆོལ་ཁ་གཞན་གཉིས་དབུ་བརྙེས་བྱས་ཚོགས་པ་ཧྲ་ཏག་ཏག་ཆགས་ཚར་ཀྱོག་ཅིག་རེད། ཡིན་པ་ཡིན་ན་ང་ཚོ་དབུས་གཙང་ཆོལ་ཁ་གི་སྒྲིག་འཛུགས་དེ་དེ་དུས་དབུས་གཙང་ཆོལ་ཁ་ཟེར་དེ་མིང་ཐོག་ལ་སླེབས་རྒྱུ་རེད། དེ་འདྲ་ཡིན་དུས་གང་ནས་དེ་དུས་ད་རྒྱལ་ཡོངས་ཚོགས་ཆེན་ལ་སོགས་པའི་གི་དེ་འདྲའི་ཚོགས་འདུ་གལ་ཆེ་དང་ཆོལ་ཁ་གསུམ་གྱི་མཉམ་ཞུགས་བྱེད་དགོས་ཡས་ཀྱི་ལས་དོན་དེ་འདྲ་ལས། མཉམ་ཞུགས་བྱེད་ཡས་དེ་དེ་དུས་རྡོ་རྗེ་གླིང་ལ་ཡོད་བསྡད་པའི་གི་དབུས་གཙང་སྐྱིད་སྡུག་ཟེར་ཡས་ཅིག་ཡོད་བསྡད་པ་དེ་གི་ཨ་ནི་ཕྱག་ལས་གནང་བཞུགས་ཤག་ཨ་ནི་1981་ལོ་ལ་ཡ་བེ་ལ་ཀོ་པི་ལ་ཨ་ནི་དབུས་གཙང་གི་གནད་ཡོད་མི་སྣ་འགའ་ཤས་ཀྱིས་ཨ་ནི་ད་ང་ཚོ་དབུས་གཙང་སྤྱི་མཐུན་ཚོགས་པ་ཟེར་ཡས་ཅིག་བཙུགས་དགོས་འདུག་ཟེར་བྱས་ནས་དབུས་གཙང་སྤྱི་མཐུན་ཚོགས་པ་ཟེར་ཡས་ཅིག་བཙུགས། དེ་འདྲའི་གི་ཚོགས་པ་དེ་གི་ལས་དོན་གཙོ་དང་པོ་དེ་འགོ་བཙུགས་ཡ་དེ། 1983་ལོ་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་49་ལ་ཕེབས་པའི་དགུང་སྐེག་འཁེལ་ཡོད་པ་སོང་ཙང་། ད་ང་ཚོའི་ལས་དོན་དང་པོ་དེ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་ལས་དོན་དང་པོ་དེ་ཁོང་ཚོས་དབུ་འཛུགས་དེ་གནང་བ་རེད། དེ་ནས་གཞིས་བྱེས་དབུས་གཙང་མི་མང་ཟེར་ཡ་ཅིག་ཨ་ནི་བརྟན་བཞུགས་ཕུལ་ཡ་བྱས། ཨ་ནི་དགའ་ལྡན་ཕོ་བྲང་ལ་ཞུས་པ་ནང་བཞིན་བཀའ་བཞེས་བཟང་པོ་ཐོབ་པ་དང་དེ་འདྲ་གི་གནས་སྟངས་འོག་ནས་གོ་སྒྲིག་གནང་། དེ་ནས་བལ་ཡུལ་ནང་ཡོད་བསྡད་པའི་ཆོལ་གསུམ་མི་མང་ཟེར་ཡ་ཅིག་དང་མཉམ་དུ་ཨ་ནི་བརྟན་བཞུགས་བསྟར་འབུལ་བྱེད་ཡ་གི་སྐལ་བ་བཟང་པོ་དེ་འདྲ་ཅིག་བྱུང་བ་རེད། དེ་དུས་ཡིན་པ་ཡིན་ན་ཨ་ནི་ཚེས་16་གི་ཉི་མ་དེ་ད་བརྟན་བཞུགས་ཕུལ་བ་རེད། 1983་ཕྱི་ཟླ་3་པའི་ཚེས་16་ཉི་མ་དེ། དེ་དུས་ཨ་ནི་བརྟན་བཞུགས་དེ་ཚོ་ཚགས་ཚུད་པོ་དང་ལས་དོན་ལེགས་གྲུབ་བྱུང་བའི་མཚམས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཅིག་དམིགས་བསལ་བཀའ་སློབ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་སྐལ་བ་བཟང་པོ་ཅིག་གནང་ཡོད་རེད། དེ་ང་ཚོ་ཚང་མ་གི་ཐུགས་ལ་འཇགས་དགོས་ཡ་ཅིག་ཡིན་ས་རེད་བསམ་གྱི་ཡོད། དེ་དུས་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་རིང་དེ་ལ་དབུས་གཙང་མི་མང་དང་ཨ་ནི་ཁྱེད་རང་ཚོ་བལ་ཡུལ་ནང་ཡོད་པའི་ཨ་ནི་ཆོལ་གསུམ་མི་མང་གིས་བརྟན་བཞུགས་བྱས་བྱས་དེ་འདྲ་རེད། ཨ་ནི་ཁྱེད་རང་ཚོ་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡོད། ཏན་ཏན་ཕན་ཐོགས་ཡོང་གི་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཚེ་རིང་པོ་བསྡད་ཡ་གི་ཆ་རྐྱེན་འདྲ་བོ་དེ་ཡོད་བསམ་གྱི་ཡོད། ང་པོ་ཏཱ་ལ་ལ་ཨ་ནི་དཔེ་ཆ་ལྟ་བྱས་ཨ་ནི་བཞུགས་དུས་སྒང་ལ་ཡིན་པ་ཡིན་ན་ད་ལྷ་སའི་ཁྲོམ་ར་ལ་ཨ་ནི་ར་དང་ལུག་འབྲི་གཡག་དེ་འདྲ་ཁྱུ་ཁྱུ་དེད་ནས་འགྲོ་དུས་སྒང་ལ་ཡིན་པ་ནས་ངས་རྩད་གཅོད་བྱས་དུས་སྒང་ནས་ཨ་ནི་ད་དེ་ཚོ་བཤས་ར་ལ་ཕབ་ཡ་རེད་ཟེར་དུས་སྙིང་རྗེ་ཚད་མེད་སྐྱེས་བྱས་ཨ་ནི་ངས་ར་ལུག་འབྲི་གཡག་དེ་འདྲ་ཁྱུ་ཁྱུ་ངས་རྦད་དེ་ཚེ་ཐར་བཏང་བྱས། དཀྱིལ་མ་ཅིག་ལ་ལྷ་སའི་ཨ་ནི་ཁྲོམ་ར་དེ་ཚོ་ལ་ཤ་གོང་འཕར་ཆག་ཟེར་གནས་སྟངས་དེ་འདྲ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་སྤྱི་བཏང་གི་ད་རྨི་ལམ་དང་མཚན་མ་དང་ཟེར་ཡ་དེ་ཚོ་ལ་ཞེ་པོ་ཅིག་གཞི་བཞག་ས་ཡོད་མ་རེད། ཡིན་པ་ན། ཨ་ནི་རྨི་ལམ་མཚན་མ་རྟགས་ག་རེ་ལ་བལྟ་བ་ཡིན་ན་ང་ལོ་113་བར་དུ་བསྡད་ཡས་ཀྱི་ང་ལ་ཆ་རྐྱེན་ཚང་ཡོད། ང་ལོ་113་བར་དུ་བསྡད་ཀྱི་རེད་ཟེར་ཡས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཞལ་བཞེས་དེ་དེ་རིང་ཁ་སང་ང་ཚོ་ཚང་མ་གི་ད་ངག་སྐྱོར་ཡོད་རེད་དེ། ཡིན་པ་ན་ཐེངས་མ་དང་པོ་དེ་1983་སྤྱི་ཟླ་3་པའི་ཚེས་16་ཉི་མ་དེ་དེའི་སྐལ་བཟང་དེ་ཐོབ་པ་རེད། དེ་ང་ཚོ་ཚང་མས་ངེས་དགོས་ཡ་གཅིག་རེད། དེའི་ཉི་མ་དེ་བརྟན་བཞུགས་གྲུབ་པའི་མཚམས་ནས་ད་དེ་དུས་ཀྱི་འཛིན་སྐྱོང་བཀའ་ཤག་རེད། གནད་ཡོད་མི་སྣ་ཚོ་གིས་ཨ་ནི། བརྟན་བཞུགས་ཕུལ་མཁན་ཚོ་ལ་ཕྱག་བཏང་གནང་བྱས། ད་ཞེ་དྲག་གི་ཡག་པོ་བྱུང་སོང་། ཁྱེད་རང་ཚོ་སྐལ་བ་བཟང་སོང་། བཀའ་དྲིན་ཆེ། ཁྱོད་ཚོས་དེ་བརྟན་བཞུགས་དེ་གཞན་དང་མ་འདྲ་ཅིག་རེད་ད། སྔོན་མ་ཡིན་པ་ན་ང་ཚོས་བརྟན་བཞུགས་ཕུལ་གྱི་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱལ་དབང་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་དགུང་ལོའི་ཚད་དང་མཉམ་པ་ཅིག་བཞུགས་ཀྱི་ཡིན་མིན་ཚེ་དགུང་ལོ་113་བར་དུ་བཞུགས་ཀྱི་ཡིན་ཟེར་ཏེ་དེ་རིང་ཐེངས་མ་དང་པོ་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་ཚང་མར་བཀའ་དྲིན་ཆེ། དཔེ་སྐལ་བ་བཟང་པོ་བྱུང་སོང་ཟེར་བྱས་ནས། དེ་འདྲའི་ཚེས་16་ཉི་མ་དེ་དེའི་བཀའ་བཞེས་ཐོབ་པ་རེད། དེ་ནས་ཚེས་17་གྱི་ཉི་མ་དེ་དེ་དུས་བརྟན་བཞུགས་ལ་ཕེབས་བསྡད་པའི་གི་ཨ་ནི་དབུས་གཙང་ཕྱོགས་ཀྱི་ས་གནས་གང་ས་ནས་ཕེབས་པའི་གནད་ཡོད་མི་སྣ་མང་པོ་ཡོད་དུས། ད་འདུ་འཛོམས་གནང་བྱས་ཁོ་ཚོས་ད་ང་ཚོ་དབུས་གཙང་ཆོལ་ཁ་ཟེར་ཅིག་བཙུགས་ན་ཡག་པོ་མི་འདུག་ཟེར་བྱས་བྱས། ཨ་ནི། ཚེས་17་ཉི་མ་དེ་ཚོགས་འདུ་བསྐོང་། དེའི་ཉི་མ་དེ་ཨ་ནི་མི། འཐུས་མི་12་ཅིག་བདམས་བྱས། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཟེར་ཏེ། དེའི་ཉི་མ་དེ་དབུ་བརྙེས་པ་རེད། རྣམ་པ་ཚོས་ཚང་མ་གིས་མཁྱེན་གྱི་རེད། དབུས་གཙང་དབུ་བརྙེས་པའི་དུས་ཆེན་དེ། ག་དུས་ཡིན་པ་ཡིན་ན་སྤྱི་ཟླ་3་པའི་ཚེས་17་ལ་བཏང་གི་ཡོད་པ། འོ་དེ་བྱུང་རིམ་འདྲ་བོ་དེ་དེ་འདྲ་རེད་ཟེར་བྱས་ནས་ཞུ་ཡ་ཡིན། དེ་ནི། ད་ཁོ་ཚོས་ད་དེ་འདྲས་ཀྱི་རྒྱུན་ལས་12་དེ་གི་ལས་དོན་དང་པོ་འདྲ་བོ་དེ། ད་ང་ཚོ་དེ་འདྲས་ཀྱི་ཚོགས་པ་ཅིག་བཙུགས་རེད་དེ། ཚོགས་པ་ཅིག་བཙུགས་པ་གཅིག་པུས་འགྲིག་གི་མ་རེད། ང་ཚོ་ལ་ལས་ཁུངས་དགོས་པ་རེད། དེ་འདྲས་ཟེར་བྱས་ནས་ད་ས་ཁང་ཐབས་རྩེ་ལྟ་བྱས་ཨ་ནི། དེ་དུས་ད་ཟླ་བ་ཚེ་རིང་ལགས་བོད་དྲན་ཟླ་བ་ཚེ་རིང་ལགས་ཞུས། འོ་ཁོང་རང་ལ་ཨ་ནི་ཞུས་བྱས་ཁོང་གིས་ད་རྒྱ་གར་དེ་འདྲ་ལ་ཨ་ནི་ཁང་བདག་ལ་རེ་བ་ཞུས་བྱས་ད་རྒྱ་གར་གྱི་ཨ་ནི་བ་ཕྱུགས་བདག་ས་ད་བ་ཚང་ཅིག་ལ་ད་ལས་ཁུངས་ཟིན་རེད། དེ་ཁང་གླ་གཡར་བྱས་ཟླ་བ་རེ་ལ་སྒོར་མོ་50་རེ་སྤྲད། དེ་འདྲ་བྱས་ནས་ཕུ་མདོ་གཉིས་ཡོད་པའི་ནང་ལ་ཕུ་དེ་ལས་ཁུངས་བྱས་མདོ་ཆེ་འདྲ་བོ་དེ་ཨ་ནི་ཚོགས་ཁང་བྱས་བྱས་དེ་འདྲ་བྱས་ནས་ཟིན་ཆགས་པ་ཅིག་རེད། ཨ་ནི་ད་དེ་ས་ཆ་ཞུ་ཡ་ལས་ད་དེ་དུས་སྒང་གི་ལྕགས་ཤོག་ཁང་པ་བ་ཕྱུགས་བདག་ས་དེ། དེ་རིང་རྡ་རམ་ས་ལ་ད་སྤྲུལ་པའི་ལྷ་ཁང་འདྲ་བོ་ཅིག་ཡོད་ཟེར་ཞུས་པ་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད། ད་དེ་འདྲའི་འདྲ་བོ་དེ་ག་འདྲས་ཡོད་རེད་ཟེར་ཞུས་པ་ཡིན་ན། འོག་ལ་ཡ་ཚོགས་ཁང་ཡོད་པ་གསང་སྤྱོད་ཐབ་ཚང་ཆ་ཚང་ཡོད་པ་དང་སྒང་ལ་མགྲོན་ཁང་ཐོག་བརྩེགས་གསུམ་ཡོད་པ། དེ་ཡའི་སྒང་ལ་ཟ་ཁང་ཡོད་པ། དེ་ཡའི་ཡང་སྟེང་ལ་ཨ་ནི་ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་ཁུངས་ཡོད་པ། དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་འདྲ་བོ་ཅིག་ཡོང་ཡ་དེ། སྐབས་གོང་མ་གོང་མ་ཚོ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། དངོས་གནས་དྲང་གནས་ཚང་མ་སྔོན་མ་དེ་ཚོ་ཡིན་པ་ན་ཚང་མ་ལ་སྤྱི་པ་ལ་པད་ཤག་མེད་དུས་གང་ནས་སོ་སོས་འགྲོ་སོང་བཏང་བྱས་སོ་སོའི་སྦ་ཁུག་ནས་འགྲོ་སོང་བཏང་བྱས་པད་ཤག་བསྡུས་བྱས་ཚོགས་འདུ་ཚོགས་ཀྱི་ཡོད་རེད། ཡིན་པ་ཡིན་ན་དེ་རིང་ཁ་སང་དེ་འདྲས་ཅིག་ཡོད་པ་དེ་སྐབས་11་12་ཀྱི་རྒྱུན་ལས་ད་སྐུ་ངོ་ཟླ་བ་ཚེ་རིང་ལགས་ཚོགས་གཙོ་རེད། དེ་དུས་གང་ནས། ཨ་ནི་སྐུ་ངོ་གཙོས་པའི་ཨ་ནི་ཁོང་ཚོ་གི་སྐུ་ལས་བསྐྱོན་པའི་འབྲས་བུ་ད་དེ་རིང་ཁ་སང་ཡིན་པ་ན་རྡ་རམ་ས་ལ་གལ་སྲིད་བོགས་མ་བཏང་པ་ཡིན་ན་ལོ་རེར་འབུམ་27་ལེན་ཡ་ཡོད་པའི་གི་དེ་འདྲའི་ཟ་ཁང་མགྲོན་ཁང་ཅིག་ཡོད་པ་རེད། དེ་ང་ཚོ་དབུས་གཙང་མི་མང་ཚང་མ་གི་སྤྱི་པའི་རྒྱུ་ཡིན་པའི་ཆ་ནས་ངེས་པར་དུ་མཁྱེན་དགོས་ཡ་ཅིག་རེད་བསམ་གྱི་ཡོད། ཨ་ནི་དེ་ནས་ད་སྐབས་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་བྱས་ནས་ད་གང་ལྟར་ག་དུས་ཡིན་པ་ཡིན་ན་ང་ཚོའི་གཅིག་འདྲ་བོ་དེ། ཆབ་སྲིད་ཀྱི་ལས་འགུལ་ལ་ག་པར་འདྲ་བོ་ཅིག་ཡིན་པ་ན་འཐུས་ཤོར་མེད་པ་ཅིག་ག་དུས་ཡིན་པ་མདུན་ལ་ཐོན་མ་ཐུབ་པ་ཡིན་ན་རྗེས་ལ་མ་ལུས་པ་ཅིག་ད་ལྟ་བར་དུ་གནང་བཞག་མི་རབས་རྒན་པ་ཚོ་ཡིས་ངས་བྱས་ཡོད་ཟེར་ད་ཞུ་གི་གལ་མེད་དེ། མི་རབས་རྒན་པ་ཚོ་གི་སྐུ་ལས་སྐྱོན་སྟངས་དེ་ང་ཚོས་དངོས་གནས་བྱས་ན་ལོ་རྒྱུས་དེབ་ཐེར་ནང་ལ་གཟིགས་པ་ཡིན་ན་གསལ་པོ་མཁྱེན་གྱི་རེད་དྲན་གྱི་འདུག་ད་དེ་རིང་བཟོ་འདྲ་དེ་འདྲའི་སྡིངས་ཆ་གཅིག་ནས་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ན་ད་དངོས་གནས་ཡིན་ན་མིན་ན་བསམ་གྱི་རེད་བ། སོ་སོའི་དེབ་ཐེར་ངོས་ལ་དངོས་སུ་གཟིགས་པ་ཡིན་ན། ཨ་ནི་གསལ་པོ་མཁྱེན་གྱི་རེད། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་མི་རབས་བགྲེས་པ་ཚོ་ལ་ཡིན་པ་ན་ཐུགས་རྗེ་ལེགས་གསོལ་ཞུ་ཡ་དང་དེ་ཚོ་གལ་ཆེན་པོ་འདྲ་ཞིག་མཐོང་གི་ཡོད་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དེ་འདྲས་འབུམ་27་ཚོ་ལོ་སླེབས་ཡོད་པ་ཡིན་ན་དེ་འདྲས་ཀྱི་པད་ཤག་དེ་ད་ག་པར་གཏང་གི་ཡོད་རེད། ག་འདྲས་བྱེད་ཀྱི་ཡོད་རེད་ཟེར། ཚང་མའི་ཐུགས་ལ་ཡ་དྲི་བ་དེ་སླེབས་ཡོད་རེད་བ། དེ་འདྲས་ཡིན་པ་སོང་ཙང་འབུམ་27་དེ། ང་ཚོས་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་དེ་འདྲའི་སྐབས་ལ་རྦད་དེ་སྒྲིག་གཞི་གཏན་འབེབས་བྱས་རྗེས་ང་ཚོས་དེ་བརྒྱ་ཆ་བགོས་བྱས་ཤེས་ཡོན་སྒང་ལ་བརྒྱ་ཆ་དེ་འདྲ་ཞིག་བཏང་གི་ཡིན། ནད་པ་ཉམ་ཐག་སྒང་དེ་འདྲ་ཞིག་བཏང་གི་ཡིན་ཞེས་གང་ལྟར་བགོ་བཤའ་བརྒྱབ་ནས་བཞག་ཡོད་རེད། བགོ་བཤའ་བརྒྱབ་པ་ནང་བཞིན་ཇི་མ་ཇི་བཞིན་ཆ་ཚང་རྫོགས་པའི་ཐབས་ཤེས་ད་ལྟ་ཡོད་མ་རེད། ད་གང་ལྟར་གལ་སྲིད་ཞུ་མཁན་ཡོད་པ་ཡིན་པ་ཡིན་ན་དབུས་གཙང་ཆོལ་ཁ་ལ་ད་ལྟ་བདེ་སྡུག་ཞུས་ན་ཞུ་ས་ཡོད་པ་ཅིག་དང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་སྐྱོ་པོ་ལ་རོགས་པ་གནང་ཡས་ཀྱི་ཆ་རྐྱེན་ཡོད་བསྡད་པའི་གནས་སྟངས་ཅིག་དེ་འདྲ་ཞིག་བྱས་ནས་རེད་ཟེར་བྱས་ནས་ཞུ་ཡ་ཡིན། དེ་ཡང་ཨ་ནི། རྩིས་དང་དེ་ཚོ་འགྲོ་སྟངས་ཡིན་པ་ཡིན་ན་ང་ཚོས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་དེ་ཚོས་ག་པར་བཏང་སྟངས་འདྲ་ཞིག་དང་སུ་ལ་སྤྲད་སྤྲད་བཟོ་འདྲ་དེ་འདྲས་ཅིག་མ་ཡིན་པ། སྔོན་རྩིས་བཀའ་འཁྲོལ་ཞུས་པའི་ཐོག་ནས་ཨ་ནི་འགན་འཛིན་ལྷན་ཚོགས་རེད། ཚོགས་ཆེན་རེད། དེ་ཚོ་ནས་ཆ་ཚང་སྔོན་རྩིས་བཀའ་འཁྲོལ་ཞུས་པའི་ཐོག་ནས་ཨ་ནི་རྩིས་ཁྲ་ཡིན་པ་ཡིན་ན་ང་ཚོ་ཚོགས་ཆེན་མ་ཚོགས་གོང་ལ་ཡིན་པ་ཡིན་ན་རེད། འགན་འཛིན་ལྷན་ཚོགས་མ་ཚོགས་གོང་ལ་ཡིན་པ་ཡིན་ན་རེད། ང་ཚོའི་ངོས་ནས་བས་རྩིས་ཞིབ་བྱས་བྱས་ཆེད་ལས་མཁས་པ་གདན་འདྲེན་ཞུས་བྱས་རྩིས་ཞིབ་བྱས་བྱས་རྩིས་ཞིབ་སྙན་ཐོ་ཁོ་རང་བཏོན་དགོས་ཡོད་རེད། དེ་མེད་ཚེ་ཡང་ཡ་ཡ་ལ་ཁ་ཤས་ཅིག་གིས་ག་རེ་བྱས་བྱས་ཡོད་པའི་བཟོ་འདྲ་དེ་འདྲ་མཚམས་རེ་དགོངས་སྲིད་པ་རེད་བ། དེ་ཚོ་ཡིན་པ་ན་ཡང་ཐུགས་ལ་འཇགས་དགོས་ཀྱི་མེད་འགྲོ་བསམ་སོང་། ཨ་ནི་དེ་དང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དབུས་རྒྱུན་དེ་ཚོ་ག་འདྲས་བྱས་ནས་སླེབས་ཡོད་རེད། ད་ཁོ་རང་ཚོ་ཡ་ཡ་ཁ་ཤས་ཅིག་ད་སུ་ཕར་ཕར་བདམས་ཚུར་ཚུར་བདམས་ནས་སླེབས་བསྡད་ཡོད་ཟེར། རྟག་པར་ཁོ་ཚོ་རང་ཁ་ཤས་ཅིག་སླེབས་བསྡད་ཡོད་འདུག་བསམ་པ་འདྲ་དེ་འདྲས། ཁ་ཤས་ཀྱི་ཐུགས་ལ་དགོངས་མདོག་ཁ་པོ་རེད། དེའི་རྒྱུན་ལས་སླེབས་སྟངས་དེ་ག་འདྲས་སླེབས་ཡོད་རེད་ཟེར་ན། ང་ཚོ་ཚོགས་ཆེན་མ་ཚོགས་གོང་ལ་ཡིན་པ་ན། ཟླ་བ་གཅིག་ཙམ་གོང་ལ་ཚང་མ་ལ་གསལ་བསྒྲགས་བཏང་གི་ཡོད་རེད། ས་གནས་ཚང་མ་ལ་གསལ་བསྒྲགས་བཏང་རྗེས་གསལ་བསྒྲགས་ནང་ལོགས་ལ་གལ་ཆེའི་གནད་དོན་ཁ་ཤས་ཅིག་ཡོད་རེད། དང་པོ་དེ་ཚོགས་ཆེན་ཚོགས་སའི་ས་ཆ་དང་ཟླ་དུས་ཚེས་རང་འཁོད་ཡོང་གི་རེད། དེ་ནི་ས་གནས་སོ་སོ་ནས་མི་འགྲོ་ག་འདྲ་ག་འདྲ་ཡོང་གི་ཡོད་མེད་དེ་གཉིས་པ་དེ་རེད། ད་ག་ནང་བཞིན་གནད་འགག་ཆེ་ཤོས་དེ་ས་གནས་ཚང་མ་གི་རྩིས་ཁྲ་དང་ལས་བསྡོམས་ཁ་ཚང་སྙན་སྒྲོན་ཞུ་དགོས་ཡོད་ཚོགས་ཆེན་སྐབས་ལ། ད་དཔེར་ན་ཧྥ་རན་སི་གི་ས་གནས་ཡིན་པ་ཡིན་ན་ཧྥ་རན་སི་གི་ལས་བསྡོམས་དེ་ཧྥ་རན་སི་མི་མང་གཅིག་པོ་ལ་སྐྱོར་ནས་འཐུས་ཚང་ཡ་ཅིག་ཡོད་མ་རེད། ཚོགས་ཆེན་སྐབས་ལ་ཡར་ཕེབས་དགོས་ཡོད་རེད། རྩིས་ཁྲ་དང་ལས་བསྡོམས་ཚང་མ་བསྣམས་བྱས་ཡར་ལ་ཚོགས་ཆེན་གྱི་དཀྱིལ་མ་ཁོ་རང་ལ་སྙན་སྒྲོན་ཞུ་དགོས་ཡོད་རེད། འོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་བསྡོམས་ཡིན་པ་ཡིན་ན་རེད། རྩིས་ཁྲ་ཡིན་པ་ན་དེ་ཚོགས་ཆེན་སྒང་ནས་ཁོ་རང་ལས་བསྡོམས་སྙན་སྒྲོན་ཞུ་ཡ་དང་དེ་ཚོ་རེད་མེད་ཚེ་ཁོ་ག་རེ་བྱས་བྱས་འདྲ་བོ་ཅིག་དང་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད་ཟེར་བྱས་ནས། ཞུ་ཡ་གཅིག་ཡིན། ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ད་ངོ་སྤྲོད་འདྲ་བོ་དེ་ད་ལྟ་ཡིན་པ་ཡིན་ན་ད་ང་ཚོ་སྐབས་14་པ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་མེད་ཚེ་ཡང་རེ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 ་ཞེ་པོ་ཞུས་བསྡད་ན་ཆོག་ས་མི་འདུག་ཨ་ནི་ད་གལ་ཆེ་ཤོས་དེ་དེ་རིང་ཁ་སང་ང་ཚོ་ང་འདྲ་བོ་ཅིག་ཚོར་སྣང་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་དབུས་གཙང་ཆོལ་ཁ་ཟེར་ཡ་དེ་དངོས་གནས་མི་འབོར་ཆེ་ཤོས་བཙན་བྱོལ་ནང་ལོགས་ཀྱི་མི་འབོར་བརྒྱ་ཆ་60་70་སླེབས་བསྡད་མཁན་གྱི་དེ་འདྲའི་གི་ཆོལ་ཁ་དེ་ གཅིག་སྒྲིལ་མེད་པའི་དཀའ་ངལ་དེ་ང་ཚོ་ཚང་མ་གི་དཀའ་ངལ་རེད་ལ། དེ་བོད་མི་རིགས་ཀྱི་དཀའ་ངལ་རེད་བསམ་གྱི་ཡོད། དེ་གཅིག་སྒྲིལ་མེད་པ་དེ་འཐུས་ཤོར་དེ་དབུས་གཙང་ཆོལ་ཁ་གཅིག་པོ་མ་རེད། བོད་མི་རིགས་ཀྱི་འཐུས་ཤོར་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་གཅིག་སྒྲིལ་གྱི་ཐོག་ནས་ངེས་པར་དུ་ཚང་མ་གི་ཤུགས་སྐྱོན་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། དེ་ཡང་དེ་རིང་ཁ་སང་ད་ཁ་ཤས་ཀྱིས་ག་རེ་ཡོད་རེད་ཟེར་ན། ལོ་གཞོན་པ་ནང་ལོགས་ནས་མང་པོ་ཅིག་གིས་ད་དབུས་གཙང་ཡིན་ཟེར་ནས་དཔའ་མི་ཤོར་ཡས་བཟོ་འདྲ་དེ་འདྲ་དང་། དེ་འདྲས་ད་མང་པོ་ཡོང་གི་འདུག་ཨ། ད་དེ་ཚོ་ག་རེ་གནས་སྟངས་འདྲ་ཅིག་ག་རེ་ཆགས་ཡོད་ན་ཧ་གོ་ཡི་མི་འདུག་དངོས་གནས་བྱས་ན་དཔའ་མི་ཤོར་དགོས་ཡ་གི་ཆོལ་ཁ་དེ་འདྲས་ད་རྩ་བ་ཉིད་ནས་མ་རེད། བོད་མི་རིགས་ཟེར་ཡ་དེ་དང་པོ། གལ་སྲིད་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་ཆད་པའི་གི་མི་རྒྱུད་ཅིག་ཡིན་ན། ཐོག་མ་ཆད་ས་དེ་དབུས་གཙང་རེད། དེ་ནས་ཆབ་འབངས་རིགས་གསུམ་ཡོངས་སུ་རྫོགས་པ་དེ་རྩ་བ་ཚུགས་ས་ཡལ་ག་རྒྱས་ས་དེ་དབུས་གཙང་ཆོལ་ཁའི་ས་ཆ་དེ་རེད་མ་གཏོགས་གཞན་པ་ཅིག་ནས་བྱུང་བཞག་པ་མ་རེད། དེ་མ་རེད་ཟེར་བྱས་ནས་ཆོལ་ཁ་གཞན་པ་ལ་ཁ་རྩ་བ་ཉིད་ནས་བཏང་གི་མེད། ད་རྣམ་པ་ཚོས་གསན་འཇོག་མ་འདྲ་བ་ཡིན་ངེས་པར་དུ་གནང་དགོས་རེད། ངས་དེ་ཞུ་ཡ་དེ་ང་ཚོའི་མི་ལ་ང་ཚོ་སྤོབས་པ་བསྐྲུན་དགོས་འདུག་ཞུ་གི་ཡོད། ཨ་ནི་གལ་སྲིད་སྤོབས་པ་མེད་པ་ཡིན་ན་བྱས་ཙང་ཆོལ་ཁ་དེ་ནི་ཡིན་ཟེར་ནས་དཔའ་མི་ཤོར་ཡ་དང་། ཨ་ནི་ཁྱོད་ཚོ་ལ་བློ་ཡོད་མ་རེད། ཁྱོད་ཚོ་ལ་ཤེས་ཡོན་ཡོད་མ་རེད། མཁས་དབང་ཡོད་མ་རེད། ཁྱོད་ཚོ་ཀླད་སྟོང་རེད་ལབ་དུས། ཨ་ནི་ལོ་ཆུང་ཆུང་དང་ཨ་ནི་ལྷག་པར་དུ་དེབ་ལྟ་ཡ་གི་གོམས་གཤིས་མེད་མཁན་དེ་ཚོའི་སེམས་ནང་ལོགས་ལ་ཨ་ལས་དེ་དངོས་གནས་ཡིན་ས་རེད་ད། ང་ད་པའི་སྐྱེས་ས་དེ་ནོར་ཡིན་ས་རེད་ད་བསམ་ཡ་དེ་འདྲ་བསམ་བྱས། ད་མཐའ་མ་དེ་ཆོལ་ཁ་བསྒྱུར་ཡ་མཚམས་དེ་འདྲ་སླེབས་ཡོད། བསྒྱུར་བསྡད་མཁན་དེ་འདྲ་ངས་ངོ་ཤེས་པ་འདྲ་ཡོད། ད་དེ་འདྲ་ག་འདྲ་ཆགས་རེད་ང་ཚོ། དེ་འདྲ་ཡིན་པ་སོང་ཙང་གཙོ་ཆེ་ཤོས་དེ་ང་ཚོ་དེའི་ནང་ལོགས་ཡོད་མཁན་ཚོ་ཡིན་པ་ན་ཚང་མ་ད་མང་ཆེ་ཤོས་ད་ཕ་མ་དང་འགན་ཡོད་མཁན་ཆ་ཚང་ཡིན་དུས། སོ་སོས་སྦྱང་དགོས་འདུག་ལ། སོ་སོས་ཤེས་པ་གཅིག་པོ་མ་ཡིན་པ། ངེས་པར་དུ་སོ་སོའི་བུ་རབས་ཚ་རྒྱུད་ཚོ་ལ་ངོ་སྤྲོད་བྱེད་དགོས་འདུག་དབུས་གཙང་ཆོལ་ཁ་ཟེར་དེ་ག་འདྲ་ཡིན་མིན། དང་པོ་ག་འདྲ་ཡིན་མིན། དེ་ནི་བར་གྱི་དཀྱིལ་མ་ལ་ག་འདྲ། ད་འདི་གནས་སྟངས་ག་འདྲ་ཡིན་མིན། ཨ་ནི་ཆོལ་ཁ་གཞན་པ་ཚོ་ཡིན་པ་ན་ཡག་པོ་ཡོད་པ་དེ་ཡོད་པ། མེད་པ་མེད་པ། ང་ཚོས་དངོས་ཡོད་གནས་ཚུལ་བཤད་དགོས་རེད་མ་གཏོགས། ང་ཚོས་དེ་ཡག་པོ་རེད་ཁོ་ཚོ་ཡག་པོ་མ་རེད་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་ད། ལྷག་པར་དུ་ཡང་ང་ཚོ་ཆོལ་ཁ་གསུམ་ཟེར་ཡ་དེ་སྐྱིད་ན་སྐྱིད་ཅིག་སྡུག་ན་སྡུག་ཅིག་བྱེད་ཀྱི་ཡིན་ཟེར་ང་ཚོས་ཞུ་གི་ཡོད་རེད་ལ། ཨ་ནི་གལ་སྲིད་ང་ཚོ་རྒྱལ་བ་རིན་པོ་ཆེ་གི་དངོས་གནས་བཀའ་སྒྲུབ་མཁན་རྣལ་མ་ཅིག་ཡིན་ན། ཆོལ་གསུམ་གཅིག་སྒྲིལ་ཆེད་དུ་ང་ཚོ་ཚང་མ་གིས་སྐུ་ལས་སྐྱོན་དགོས་རེད་དྲན་གྱི་འདུག་ཆོལ་གསུམ་གཅིག་སྒྲིལ་ཟེར་ཡ་ཅིག་མེད་པ་ཡིན་ན་ང་ཚོའི་བོད་དོན་བདེན་མཐའ་གསལ་ཡ་ཟེར་ཡ་དང་བོད་མི་རིགས་ཀྱི་བདེ་བ་ཟེར་ཡ་ཅིག་ཐོབ་ཡ་དུས་ནམ་ཡང་མེད་པ་གསལ་པོ་གསལ་རྐྱང་རེད། དེ་གཅིག་ལ་ཐོབ་འགྲོ་ཡ་ཅིག་དང་གཅིག་ལ་ཤོར་འགྲོ་ཡ་ཅིག་གང་ཡང་ཁུར་གྱི་ཡོད་མ་རེད། ཆོལ་ཁ་གསུམ་ཟེར་ཡ་དེ་ད་ང་ཚོའི་ལུས་དང་གྲིབ་མ་འགྲོགས་པ་ནང་བཞིན་ཅིག་ཡིན་དུས་གང་ནས། ཤོར་ན་ཚང་མ་ཤོར་འགྲོ་ཡ་ཅིག་དང་རྒྱག་ན་ཚང་མ་རྒྱག་ཡ་དང་ཕམ་ན་ཚང་མ་ཕམ་འགྲོ་ཡ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཆོལ་གསུམ་གཅིག་སྒྲིལ་གྱི་ཆེད་དུ། དང་པོ་དེ་ཆོལ་ཁ་གཅིག་སྒྲིལ། ཆོལ་ཁ་གཅིག་སྒྲིལ་གནང་ཡ་ཟེར་ཡ་དེ་ཆོལ་ཁ་དཔེར་ན་དབུས་གཙང་ཆོལ་ཁ་གཅིག་སྒྲིལ་བྱས་ནས་ཆོལ་ཁ་གཞན་པ་གཅིག་ལ་ཁ་གཏད་བཅག་ཡ་ཆེད་དུ་ཞུ་གི་ཡོད་མ་རེད་ད། དབུས་གཙང་ཆོལ་ཁ་མི་འབོར་60་70་སླེབས་བསྡད་མཁན་དེ་གཅིག་སྒྲིལ་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་ཡིན་ན། ནུས་པ་ག་ཚོད་ཐོན་གྱི་རེད། བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུས་པ་ཡིན་ན་ནུས་པ་ག་ཚོད་ཐོན་གྱི་རེད། ཆོལ་ཁ་གཞན་གཉིས་བསྡོམས་པ་ལས་ཀྱང་དབུས་གཙང་ཆོལ་ཁ་མི་འབོར་ཆེ་ཡོད་པ། ད་གལ་སྲིད་དེ་འདྲའི་མི་འབོར་ཆེ་གི་མི་དེ་གི་གཅིག་སྒྲིལ་མ་བྱས། ད་ཐ་མ་ཐོ་མི་བྱས་ནས་ག་བ་ཁྲིད་ཁྲིད་འགྲོ་དུད་འགྲོ་དེ་འདྲའི་ནང་བཞིན་ར་ལུག་དེ་འདྲའི་ནང་བཞིན་ཕྱིན་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་ནག་ཉེས་ཆེ་ཤོས་དེ་ང་ཚོ་ཆགས་ཡི་རེད་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་། ད་ངས་དེ་ནི་མི་ཆུང་ཆུང་ཅིག་སྐད་ཆ་ཆེན་པོ་ཞེ་པོ་བཤད་བསྡད་ན། ངོ་ཡ་ཚ་ཉེ་རུ་བྱེད་འདུག་ཨ་ནི་དེ་འདྲ་ཡིན་པ་སོང་ཙང་ད་ག་རང་ལ་མཚམས་བཞག་ཡིན། ཐུགས་རྗེ་ཆེ། བྱས་ན། ཨ་ནི་དེའི་རྗེས་ལ་རྒྱུན་བསྟན་འཛིན་སྒྲོལ་མ་ལགས་ནས་བཀའ་སློབ། ཐོག་མར་དེ་ལ་ཡང་སྐུ་པར་མཐོང་གྲོལ་རིན་པོ་ཆེ་ནས་གུས་བརྩི་སྔོན་དུ་བཏང་པའི་ཐོག་ནས་སྐྱབས་གནས་ཀྱི་སྡེ་ཨ་ནི་དགེ་བཤེས་ལགས་གཙོས་པའི་གི་སྐབས་14པའི་གི་ཨ་ནི་ཚོགས་གཙོ་ཟླ་བ་ཚེ་རིང་ལགས། ཨ་ནི་དགོན་པ་པ་སངས་དབུས་དགོན། དེ་བཞིན་གྱི་སྐབས་སུ་བབས་པའི་གི་ས་གནས་ཚོགས་གཙོ། དབུས་གཙང་གི་ས་གནས་ཚོགས་གཙོ་གཙོ་བོར་གྱུར་པའི་རྒྱུན་ལས་རྣམ་པ། ཨ་ནི་དེ་ཡང་ཨ་ནི་སྔོན་མ་གི་འདས་པའི་གི་ཨ་ནི་རྒྱུན་ལས་ཟུར་པ་ཚང་མ་ལོག་ལ་མི་མང་ཚང་མ་ལོག་ལ་ཡ་ཨ་ནི་དབུས་གཙང་དབུས་སྤྱི་ཁྱབ་ཨ་ནི་སྐབས་14པའི་རྒྱུན་ལས་ཐོག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་སྤྱིར་བཏང་ང་ཚོ་དུས་ཚོད་ཅིག་སྐར་མ་10སོང་ཙང་དུས་ཚོད་ཐུང་ཐུང་ཞིག་རེད། ཡིན་པ་ཡིན་ནའི་ད་ལྟའི་གི་དགོངས་པ་ལགས་ཀྱི་སྤྱིར་བཏང་གི་ཨ་ནི་ཅིག་གི་ལས་བསྡོམས་ཀྱི་ད་ག་ཚོད་ཆ་ཤས་ཅིག་ཐོག་ནས་གསུངས་པ་རེད། དེ་བཞིན་གྱི་ངས་ཀྱི་ཨ་ནི་ང་ཚོའི་གི་ཨ་ནི་ཅིག་གི་ལས་བསྡོམས་ཀྱི་ད་ཆ་ཤས་ཀྱི་དེ་ངས་ཀྱི་བཤད་དགོས་ཡས་དེ་ད་ལྟ་ང་ཚོའི་གི་ཨ་ནི་ཅིག་གི་ཆོས་ཕྱོགས་ཀྱི་ལས་དོན་དང་དེ་བཞིན་ཨ་ནི་དབུས་གཙང་གི་ཨ་ནི་མི་རབས་རྒན་པའི་གི་ཚོ་ལ་ཡང་ང་ཚོའི་གི་བཀའ་དྲིན་རྗེས་དྲན་གྱི་འདི་སྐོར་ལ་ཡང་ཞུ་ཡས་ཀྱི་འདི་འདྲ་ཅིག་ང་ཚོ་གི་བཀའ་མོལ་བྱུང་བ་རེད། ད་ཐོག་མ་དེ་ཡང་ང་ཚོ་འགན་འཛིན་ལྷན་ཚོགས་2023ལོ་ལ་ཡང་ལ་དྭགས་ལ་ཡང་འདུག་འགན་འཛིན་ལྷན་ཚོགས་ཚུགས་པ་རེད། སྐབས་དེའི་དུས་སུ་ ཨ་ནི་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ཨ་ནི་ང་ཚོ་ལ་ཡང་མཇལ་ཁ་དང་བཀའ་སློབ་འདུག་སེ་ག་ནས་སྩལ་བསྡད་ཡོད་རེད། དེ་དེ་བཞིན་གྱི་ང་ཚོའི་གི་ས་གནས་ལ་ཡང་འཚམས་གཟིགས་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ས་གནས་ཀྱི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡས་ཀྱི་ཆེད་དུ། ཨ་ནི་ང་ཚོ་གཅིག་གཅིག་ལ་ཡང་ཕྱིའི་རྒྱལ་ཁབ་ནང་ལོགས་ལ་ད་ལྟའི་གི་དབུས་གཙང་གི་ཨ་ནི་ཅིག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འདི་འདྲའི་གི་འཚམས་གཟིགས་ཀྱི་གནས་བབ་དེ་ད་ཐེངས་དང་པོ་ཅིག་ཏུ་ཆགས་བསྡད་ཡོད། ཆགས་དགོས་པའི་རྒྱུ་མཚན་དེ་ད་ལྟའི་ཆ་ལ་དབུས་གཙང་འདི་ཉག་ཕྲ་བའི་དཀའ་ངལ་ཅིག་ལ་འདུག་ཟེར་ནས་ཆགས་བསྡད་པ་དེ་སོང་ཙང་ཨ་ནི་ང་ཚོའི་གི་ད་ཕྱི་རྒྱལ་ཁག་ལ་ཡ་ཨ་ནི་ཅིག་དབུས་གཙང་གི་ཨ་ནི་ཅིག་ཉམས་པ་སླར་གསོ་ཞུ་ཡས་དང་དེ་བཞིན་དབུས་གཙང་གི་ཐོག་ལ་ཡ་སེམས་འགུལ་ཐེབས་ཡས་དང་དེ་བཞིན་དབུས་གཙང་འདི་ཨ་ནི་བརྒྱ་ཆར་མ་སོང་ནས་70%ཨ་ནི་ཅིག་དབུས་གཙང་འདི་ཆགས་བསྡད་དུས་ཙམ་པ་དབུས་གཙང་གི་ཨ་ནི་འཁྲུག་ཆ་འཁྲུག་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་ག་ལ་གང་འཚམ་ཅིག་ང་ཚོ་རྗེས་ལུས་ཐེབས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་གི་ད་ལྟ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་སྲིད་སྐྱོང་བསྐོ་ཡས་ཡིན་པ་ཡིན་ན་རེད། ག་བ་ཡིན་པ་ཡིན་ན་རེད། ང་རང་ཚོ་གི་ཤུགས་མ་བརྒྱབ་པ་ཡིན་ན་ཏན་ཏན་དཀའ་ངལ་ཅིག་འཕྲད་ཀྱི་རེད་ཞེས་ངས་བསམ་བསྡད་ཀྱི་ཡོད། སོང་ཙང་ད་ད་ལྟའི་གི་ཆབ་སྲིད་ཀྱི་གནད་འགག་འདི་རེད། བྱས་ཙང་ད་ལྟའི་གི་ཨ་ནི་ང་ཚོ་གི་ཆོས་ཕྱོགས་ཀྱི་ལས་དོན་གྱི་ཐོག་ལ་ད་གཙོ་བོ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གཙོ་བོར་གྱུར་པའི་གི་ང་ཚོའི་གི་ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ག་རེ་ལས་དོན་བྱེད་ཀྱི་ཡོད་རེད་ཟེར་ན། དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ཨ་ནི་གཅིག་གི་སྐྱབས་མགོན་རིན་པོ་ཆེ་ལ་ད་ང་ཚོའི་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁོང་གི་ད་སྲོག་རྩ་བོད་མི་ཡོངས་ཀྱི་སྲོག་རྩ་སོང་ཙང་ཨ་ནི་ཁོང་ལས་ལྷག་པ་ཅིག་མེད་དུས་ཙམ་པ་ད་ང་ཚོའི་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁོང་གི་ཆེད་དུ་ལ་ཡ་ཨ་ཙི་ང་ཞབས་རིམ་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་སུ་བྱས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ཨ་ནི་ང་ཚོ་གོང་ས་མཆོག་གི་ལ་ཡ་ཨ་ནི་རྡ་རམ་ས་ལ་གི་ཨ་ནི་བདེ་དོན་གྱི་ཚོགས་ཁང་ནང་ལོགས་ལ་ཆུ་ཚོད་2་2་2་ཙམ་ཅིག་ང་ཚོའི་གི་ཁོང་གི་སྐུ་ཆས་ཀྱི་ཆེད་དུ་ཨ་ནི་ཞབས་རིམ་འདུག་སེ་སྒྲུབ་མེད་ཆགས་བསྡད་ཡོད་རེད། དེ་ནས་ཀྱང་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཞབས་པུས་ཀྱི་ཨ་ནི་སྨན་བཅོས་སྐབས་ཀྱི་སྐབས་སུ་ཨ་ནི་ལེགས་གྲུབ་ཡོང་ཡས་ཀྱི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ནས་དུ་ཆིབས་བསྒྱུར་ཕེབས་པ་ཅིག་གིས་ཚུར་ཕེབས་པའི་བར་དུ་ལ་ཡ་དབུས་གཙང་ཆོལ་ཁའི་གི་བདེ་དོན་གྱི་ཧོལ་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཞག་མ་དྲུག་ཅིག་ཏ་རིག་27་ནས་27་བར་དུ་ཚུར་མ་ཕེབས་བར་དུ་ང་ཚོས་ཀྱི་དུས་དང་ཉིན་ལྟར་རེ་བཞིན་རྡ་རམ་ས་ལ་ས་གནས་ཀྱི་ཨ་ནི་འདུག་སེ་ནི་ཞབས་རིམ་འདུག་སེ་ནི་བྱས་བསྡད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ཨ་ནི་ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་བསྟན་དར་བླ་ཆེན་རེད། བོད་བསྟན་སྲིད་རེད། ག་རེ་ཡིན་པ་ཡིན་ནའི་དེའི་སྐོར་ལ་ཡང་དབུས་གཙང་གི་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཞིག་ཞབས་རིམ་སྒྲུབ་མུས་ཡིན་ཞེས་ནི་ཞུ་ཡས་ཡིན། དེ་ནས་དབུས་གཙང་གི་ས་གནས་དེ་སྲ་བརྟན་ཡོང་ཡས་ལ་ང་ཚོ་འཚམས་གཟིགས་ལ་འདུག་སེ་ནི་ཕེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་2023་ལོ་ལ་ཡ་ཨ་ནི་གཅིག་གིས་ད་ལྟ་ཨུ་ཏར་ཁཱན་ལྡེ་ར་ལྡུན་ངོ་ཕྱོགས་ལ་ད་ལྟ་ང་དང་ངེད་ཀྱི་ཕྱག་རོགས་ངག་དབང་ལགས་འདུག་སེ་ནི་ས་གནས་ཚང་མ་ལ་ཡ་དབུས་གཙང་གི་ཨ་ནི་གཅིག་གི་ཞན་ཆ་དང་དབུས་གཙང་གི་ལ་ཡ་སེམས་ཁུར་དང་དབུས་གཙང་ལ་ཡ་ཨ་ནི་གཅིག་གི་ག་རེ་གནང་དགོས་ཀྱི་ཡོད་མེད་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཆེད་དུ་ག་རེ་གནང་དགོས་ཀྱི་ཡོད་མེད་དེ་ང་ཚོ་ས་གནས་ཚང་མ་ལ་ཨ་ནི་ང་ཚོ་འདུག་ཕྱིན་བྱས་སྐོར་སྐྱོད་བྱས། དེ་ནས་ད་ག་ནང་བཞིན་གྱི་བལ་ཡུལ་ལ་ད་ལྟ་ཚོགས་གཞོན་ལགས་ཡོད་རེད། སྤྱི་ཟུར་འཇམ་དབྱངས་ལགས་ཡོད་རེད། རྒྱུན་ལས་ཀྱི་ཁོང་ཚོས་ཀྱི་ཨ་ནི་གཅིག་གི་ཕི་ནི་པ་ལ་ཡ་རྒྱུན་སྲོལ་ས་གནས་11་ལ་འབྲེལ་མཐུད་བཟོས་བྱས་ས་གནས་ཚུགས་ཐུབ་པ་དང་དེ་བཞིན་གྱི་ལྷོ་ཕྱོགས་དེ་ཁ་ས་ལྷོ་ཕྱོགས་ལ་ཡ་ཚོགས་གཙོ་མཆོག་ཕེབས་བྱས་ལྷོ་ཕྱོགས་ཚང་མ་ལོགས་ལ་ཡ་སྐོར་སྐྱོད་འདུག་སེ་ནི་འཚམས་གཟིགས་གྲུབ་པ་རེད། དེ་ནས་ཚོགས་གཙོ་ལགས་དང་ང་གཉིས་ཡང་ཧི་མ་ཅལ་མངའ་སྡེ་ལ་ཡ་འདུག་སེ་ནི་སྐོར་སྐྱོད་ཕྱིན་བྱས་གང་ལྟར་དབུས་གཙང་གི་ཨ་ནི་ག་བ་ཡོད་པ་ཡིན་ནས་ས་གནས་ཡོད་པ་ཡིན་དེ་དེ་གས་ལ་ཡ་དབུས་གཙང་དེ་ཨ་ནི་གཅིག་གི་རིག་པ་སྒྲིམ་ཡས་དང་དབུས་གཙང་གི་ཐོག་ལ་ཡ་ད་ཉམས་པ་སླར་གསོ་བྱེད་ཡས་དང་འདས་པའི་གི་ལོ་རྒྱུས་ནང་ལ་ཉམས་བསྡད་པ་དེ་ཚོ་ད་ལྟ་ཉམས་པ་སླར་གསོ་ཞུ་ཡས་དང་ཡོད་བཞིན་པ་དེ་ལ་ཡ་ཨ་ནི་གཅིག་གི་གོང་འཕེལ་བཏང་ཡས་ཀྱི་ཆེད་དུ་དབུས་གཙང་གི་སྒྲིག་འཛུགས་དེ་དེ་སྐོར་ལ་ཡ་ང་ཚོ་འདུག་སེ་ནི་གསལ་བཤད་དང་ཨ་ནི། དེ་གའི་སྐོར་ལ་ཡང་ང་ཚོ་འདུག་སེ་འཚམས་གཟིགས་གྲུབ་པ་རེད། དེ་དེ་བཞིན་གྱི་མི་རབས་རྒན་པ་ཚོ་གི་འདས་པའི་གི་མི་རབས་རྒན་པའི་གི་སྐུ་ལས་བསྐྱོན་པའི་གི་ཐོག་ལ་ཡང་ང་ཚོ་གི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་མི་རབས་རྒན་པ་ཨ་ནི་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་གི་ཡོད་ན་རེད། ལས་བྱེད་ཆིབས་བསྒྱུར་གནང་གི་ཡོད་ན་རེད། མི་རབས་རྒན་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་དབུས་གཙང་གི་ཆེ་མཐོང་བྱས་བྱས་ཨ་ནི་དབུས་སྤྱི་ཁྱབ་ཁང་ལ་ཡང་མགྲོན་འབོད་བྱས་ཆེ་མཐོང་བྱས་དེ་འདྲས་བྱས་ནས་ང་ཚོ་ཞུ་གི་ཡོད་རེད། དེ་དེ་བཞིན་གྱི་དབུས་གཙང་གི་ཨ་ནི་གཅིག་གི་ཆབ་སྲིད་ཀྱི་བཙོན་ཟུར་དེ་འདྲས་ཕེབས་ཀྱི་ཡོད་ན་རྡ་རམ་ས་ལ་ལ་ཡང་ང་ཚོས་ཁོང་ཚོ་ལ་ཡང་ཆེ་མཐོང་གི་ཆེད་དུ་དབུས་གཙང་གི་ཐོག་ནས་ད་གང་ཅི་མི་རབས་རྒན་པ་དང་ཚང་མ་ལོག་ལ་ཡང་དབུས་གཙང་གི་མ་གོ་བ་གོ་བ་དེ་གས་ལ་ཨ་ནི་ང་ཚོ་གི་འདུག་ཟེར་ནས་ང་ཚོ་ཆེ་མཐོང་དང་གུས་བརྩི་ཞུ་གི་ཡོད་ཟེར་ནས་འདི་ཞུ་འདོད་བྱུང་། ད་གཙོ་བོ་ད་ལྟ་ཚོགས་གཙོས་བཀའ་གནང་པ་རེད། བུད་མེད་ཀྱི་སྐོར་ལ་ཡང་ཅིག་གསུངས་ན་ཡག་པོ་འདུག་ཟེར་ནས་ང་ལ་ཡང་དེ་འདྲ་ཞིག་གསུངས་པ་རེད། ཡིན་པ་ཡིན་ན་འདི་ཏག་ཏག་རེད། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་བསྡད་ཀྱི་ཡོད་རེད་ཟེར་ན། དུས་རབས་21པ་འདི་ཞི་བདེ་ཞིག་དགོས་ཀྱི་འདུག་ན་བུད་མེད་འགོ་ཁྲིད་དེ་གལ་ཆེན་པོ་རེད་བ། ག་དུས་ཡིན་ནའི་བུད་མེད་ཀྱི་ཐོག་ལ་བཀའ་སློབ་གནང་གི་ཡོད་རེད། བུད་མེད་དེ་ཤིན་ཏུ་གལ་ཆེན་པོ། ནང་གི་གཙོ་བོ་གི་ནང་གི་སོ་སོའི་བུ་ཕྲུག་ལ་དགེ་རྒན་དང་པོ་དེ་བུད་མེད་ཆགས་བསྡད་ཡོད་རེད། རྒྱལ་ཁབ་ཅིག་ལ་ཡིན་པ་ཡིན་ནའི་བུད་མེད་དེ་ཨ་ནི་ཅིག་དགོས་ཀྱི་ཡོད་རེད། དེ་ཞི་བདེ་གི་ཁོར་ཡུག་བསྐྲུན་ཡས་ཀྱི་ཆེད་དུ་སོང་ཙང་ནི་བུད་མེད་དེ་ཤིན་ཏུ་གལ་ཆེན་པོ་རེད། ད་ལྟ་དེ་ལ་ཡང་རྒྱུན་ལས་མང་ལས་ཉུང་བ་ཅིག་བུད་མེད་རེད་ཤག་དེ་བསྔགས་བརྗོད་དང་རྗེས་སུ་རང་ཞུ་ཡས་ཡིན། ལྷག་པར་དུ་བུད་མེད་དེ་ཚོ་གི་སོ་སོ་གི་བརྒྱ་ཆ་སྔོན་མ་ཡིན་ན་གསུངས་བསྡད་ཀྱི་ཡོད་རེད། བརྒྱ་ཆ་50ལས་མི་ཉུང་བ་བུད་མེད་ཡིན་ཟེར། ད་ད་རེས་སང་བརྒྱ་ཆ་60ལས་མི་ཉུང་བ་དེ་བུད་མེད་ཆགས་བསྡད་དུས་ཙམ་པ་བུད་མེད་ཀྱི་འགན་འཁྱེར་ཡས་དེ་ཧང་སང་ཡས་ཀྱི་གལ་ཆེན་པོ་མཐོང་གི་འདུག་ནང་གི་ནང་ལོགས་ལ་སོ་སོའི་གི་ནང་ལོགས་ལ་ཡ་འགན་འཁྱེར་བྱས་ནས་ཕ་མ་སྤུ་གུ་ནང་མི་དེ་ཧྲ་ཏག་ཏག་བཟོ་ཐུབ་པ་ལ་རྒྱལ་ཁབ་དེ་བཟོ་ཐུབ་པ་དགོས་ཀྱི་རེད། དང་པོ་དེ་ནང་གི་ཨ་མའི་གི་འགན་འཁྱེར་དགོས་ཀྱི་རེད། གཉིས་པ་དེ་ཁོར་ཡུག་དེ་འགན་འཁྱེར་དགོས་ཀྱི་རེད། ཁོར་ཡུག་དེ་བསྐྲུན་དགོས་ཀྱི་རེད། གསུམ་པ་དེ་སྤྱི་ཚོགས་ནང་ལ་འགན་འཁྱེར་དགོས་ཀྱི་རེད། སོང་ཙང་སྤྱི་ཚོགས་འགན་འཁྱེར་ཡས་འདི་ད་ང་ཚོ་འདི་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ན་རེད། དབུས་གཙང་ས་གནས་ཀྱི་འདི་ཡིན་པ་ཡིན་ན་འདི་གའི་ཆ་ཚང་ད་ནང་གི་བུད་མེད་ཅིག་གི་འགན་འཁྱེར་དགོས་ཡས་འདི་ཤིན་ཏུ་གལ་ཆེན་པོ་རེད། སོང་ཙང་ད་ལྟའི་ཆ་ལ་སོ་སོའི་གི་ལྟོ་གོས་འགྲིག་གི་འདུག་སོ་སོའི་གི་འདི་འགྲིག་གི་འདུག་སོ་སོའི་གི་ཐོག་ལ་ཡ་ག་རེ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་སྐར་མ་10སྔོན་ལ་སོ་སོ་གི་སྒེར་གྱི་ལས་དོན་གྱི་ཐོག་ལ་སྐར་མ་10སྔོན་ལ་འགྲོ་བྱས་སོ་སོ་སྒེར་གྱི་ལས་དོན་འདི་སྒྲུབ་དགོས་ཀྱི་ཡོད་ན་ད་དེ་ལས་ལྷག་ག་ཅིག་ད་ལྟའི་གནས་བབ་འདི་ག་འདྲ་ཅིག་སླེབས་ཡོད་རེད། ད་ལྟའི་གནས་བབ་འདི་སྐྱབས་མགོན་རིན་པོ་ཆེ་གི་དགུང་ནའི་གི་བབ། བོད་བསྟན་པ་ཆབ་སྲིད་ཀྱི་ཛ་དྲག་གི་གནས་སྟངས་ཀྱི་བབ། ད་འདི་གོམ་པ་10སྔོན་ལ་སླེབས་དགོས་ཏེ་གོམ་པ་20ང་ཚོ་སྔོན་ལ་སླེབས་དགོས་ཏེ་རྒྱུ་མཚན་ཆགས་བསྡད་འདུག་ད་འདི་ང་ཚོ་ཤིན་ཏུ་གལ་ཆེན་ཕྱིའི་རྒྱལ་ཁབ་ནང་ལོགས་ལ་ང་ཚོ་མིའི་ལུང་པ་བསྡད་ཡོད་རེད། ཡིན་པ་ཡིན་ནའི་སོ་སོའི་གི་རྒྱལ་ཁབ་དང་མི་རིགས་དང་ཞེན་ཁོག་དང་། འདི་ཤིན་ཏུ་གལ་ཆེན་པོ་རེད། སོང་ཙང་ད་བུད་མེད་དེ་ཚོ་ཨ་ནི་འགན་འཁྱེར་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁོ་སྤྱི་ཚོགས་ནང་ལོགས་ལ་ད་བརྒྱ་ཆ་60སླེབས་དུས་ཙམ་པ་ཞེ་པོ་སླེབས་བསྡད་ཡོད་རེད་བ། སོང་ཙང་དེ་གས་ཀྱི་ཐོག་ལ་ང་ཚོས་ཀྱི་བུད་མེད་ཀྱི་མང་ཙམ་ཅིག་གི་འགན་ལེན་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ནུས་པ་ཅིག་ཐོན་གྱི་རེད་ཅེས་བསམ་དུས་ལྷག་པར་དུ་ནང་གི་ཨ་མས་ཀྱི་སོ་སོའི་གི་ཨ་ནི་སྤུ་གུ་སློབ་གྲྭ་ལ་འདི་ནས་དཔེར་ན་འདི་ནས་མཐོ་སློབ་ཐོན་བྱས་ཨ་ནི་ཅིག་གི་ཞེ་པོ་ཅིག་ཐོན་ཡོད་པ་ཡིན་ན་བསམ་བློ་ཡག་པོ་ཞིག་བཏང་ཚེ་སྤྱི་ཚོགས་འདི་ལ་ག་ཚད་ཅིག་གི་ཞབས་འདེགས་ཞུས་འདུག་སོ་སོའི་དཔལ་འབྱོར་འདི་སྐོར་ལ་ག་ཚད་ཅིག་གི་ཞབས་འདེགས་ཞུ་གི་འདུག་སྤྱི་ཚོགས་འདི་ལ་ག་ཚོད་ཅིག་ཞབས་འདེགས་ཞུ་གི་འདུག་འདི་བརྒྱ་ཆ་ཞིག་བལྟ་དགོས་རེད་པ། ང་ཚོ་མིའི་ལུང་པ་སླེབས་ཡོད་རེད། ང་ཚོའི་ལུང་པ་ཡོད་མ་རེད། མིའི་ལུང་པ་ལ་འཁྱར་སྡོད་དུས་ཙམ་པ་རང་གི་རྒྱལ་ཁབ་དང་རང་གི་མི་རིགས་ལ་ཞེན་ཁོག་བྱས་ནས་སློབ་སྦྱོང་ག་ཚད་ཅིག་ཇི་ཙམ་ཅིག་སློབ་སྦྱོང་བྱས་ནས་དེ་ཙམ་ཅིག་གི་སྤྱི་པའི་ནང་ལོགས་ལ་ག་ཚོད་ཅིག་སྤུངས་ཐུབ་ཡོད། འདི་དྲི་བ་གཅིག་རེད་པ། འདི་དྲི་བ་རེད། ངའི་བུ་མོ་PhD་བྱས་ཚར། ངའི་བུ་མོ་ཞེ་པོ་ག་བྱས་ཚར་ཡིན། སྤྱི་ཚོགས་ལ་ག་ཚོད་ཅིག་བྱེད་ཐུབ་རེད། འདི་དྲི་བ་རེད་དེ། སོང་ཙང་སོ་སོའི་གི་ཕ་མའི་གི་འགན་འཁྱེར་བའི་ཐོག་ནས་སོ་སོའི་གི་སྤུ་གུ་དེ་རང་ཉིད་ཀྱི་སྤུ་གུ་དེ་ཨ་ནི་ཅིག་སྤྱི་པའི་གི་ཞབས་སྟེགས་ཁ་ལ་ཡ་བཞག་དགོས་ཡ་དེ་དང་སྤྱི་པ་ལ་ལས་དོན་སྒྲུབ་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ། དང་པོ་དེ་ནང་གི་ཨ་མའི་གི་ལས་འགན་ཆགས་བསྡད་ཡོད་རེད། འདིའི་གི་རྒྱབ་རོགས་དང་དཔུང་རོགས་ལ་སུ་ཆགས་བསྡད་སོང་ནང་གི་པཱ་ལགས་དེ་ཆགས་བསྡད་ཡོད་རེད། སོང་ཙང་ཁོར་ཡུག་འདི་ག་ཚོད་ཅིག་གི་ཡག་པོ་བཟོས་དང་མ་བཟོས་འདི་བུད་མེད་ཅིག་ག་ལ་རག་ལས་བསྡད་ཡོད་རེད། སོང་ཙང་བུད་མེད་འདི་ཤིན་ཏུ་གལ་ཆེན་པོ་རེད། ཨ་མ་འདི་ཤིན་ཏུ་གལ་ཆེན་པོ་རེད། སོང་ཙང་བུ་མོ་དེ་ཚོ་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ལ་ཕེབས་ཡོད་རེད། གཟིགས་དང་ད་ལྟ། ག་འདྲས་ཅིག་སྐུ་ལས་ཤིག་སྐྱོན་གྱི་འདུག་བོད་བསྟན་པ་ཆབ་སྲིད། དེའི་དོན་ལ་ཡང་སྐུ་ལས་སྐྱོན་གྱི་ཡོད་རེད་བ། དེ་དེ་བཞིན་གྱི་ཕྱིའི་རྒྱལ་ཁབ་ལ་སླེབས་ཅིག་དེ་ཙམ་ཅིག་གི་ཨ་ནི་དཔལ་འབྱོར་ཡར་རྒྱས་ཕྱིན་ཡིན་ན་དེ་ཙམ་ཅིག་སུ་ཇི་ཙམ་ཅིག་སོ་སོའི་གི་ལུང་པ་དང་རྒྱལ་ཁབ་ཀྱི་དོན་ལ་བྱེད་དགོས་ཡས་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། སོང་ཙང་ངས་ད་རེས་དེ་མང་པོ་ཞུ་གི་མེད་དེ་དུས་ཚོད་ཐུང་ཐུང་ཅིག་རེད་ཤག་སྐར་མ་10རེད་ཤག་སྐུ་ངོ་གསུང་གི་རེད། བྱས་ཙང་ངས་གལ་སྲིད་ངས་བཤད་པ་དེ་ག་ལ་ནོར་ཡོད་པ་དེ་འདྲས་ཡོད་ན་ནི་ཚང་མ་ལོ་ལེགས་དགོངས་སེལ་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་བསྟན་འཛིན་སྒྲོལ་མ་ལགས། དེའི་རྗེས་ལ་ནི་ང་ཚོ་སྐུ་ངོ་ལགས་ཀྱི་བཀའ་སློབ་མ་གནང་སྔོན་ལ་ང་ཚོ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ཧྥ་རན་སི་དབུས་གཙང་ཆོལ་ཁའི་དབུས་གཙང་མི་མང་གི་གཟེངས་བསྟོད་ཕྱག་འཁྱེར་ཞིག་ཕུལ་རྒྱུ་ཡིན་ཞུ་ཡ་ཡིན། གཟེངས་བསྟོད་དེ་གི་ནི་ནང་དོན་དང་སྐུ་ངོ་ལགས་ཀྱིས་དེ་འདྲ་བར་དུ་ནི་བོད་སྤྱི་པའི་དོན་དག་ལ་ནི་སྐུ་ཚེ་ལོ་རྒྱུས་རོབ་ཙམ་ཞིག་ནི་ཨ་ཅག་ཚེ་དབྱངས་ལགས་ཀྱིས་འགྲེལ་བརྗོད་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་པའི་ཐོག་ནས་ཨ་ནི་ད་ལྟའི་ད་ང་རང་ཚོ་དེ་ས་གནས་ཧྥ་རན་སི་ལ་ཡ་ཨ་ནི་ད་ལྟ་དབུས་གཙང་དམ་པ་ ཆོས་ཀྱི་ཆོས་ཀྱི་དབུས་ཀྱི་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས་མཆོག་དང་ནང་བཞིན་པ་སངས་ལགས་མཆོག་ཨ་ནི་བསྟན་འཛིན་སྒྲོལ་མ་ལགས་མཆོག་དེ་བཞིན་ཡ་འདུག་ས་གནས་ལ་ཡ་འདུག་ཆིབས་བསྒྱུར་གནང་བྱས། ཨ་ནི་དགོས་དོན་དེ་མ་ཟད་གཙོ་བོ་འདི་མི་མང་མཉམ་དུ་ལ་ཡ་ཨ་ནི་དེ་ན་ཡིན་ཞེས་ཁོང་གིས་དེ་འདྲའི་བཀའ་གནང་གི་འདུག་འདི་ཡིན་ཟིན་པ་དེ་མི་མང་མང་པོ་ཞིག་ཕེབས་ཤག་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྙིང་དབུས་ནས་ཐུགས་རྗེ་ཆེ། མ་འོངས་པ་ལ་ཡང་དེ་དེ་བཞིན་ཕེབས་རོགས་གནང་ཞེས་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟ་དེ་ང་ཚོའི་ད་སྐུ་ངོ་ལགས་ད་སྐུ་ཚེ་ཧྲིལ་པོ་ང་རང་ཚོའི་བོད་མི་རིགས་ཀྱི་དོན་དག་དང་ལྷག་པར་དུ་ང་ཚོའི་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐོག་ལ་ཡང་ཧ་ལས་པའི་གི་ཕྱག་ལས་མང་པོ་གནང་ཡོད་འདུག་པ། ད་ད་ལྟ་ང་ཚོའི་གི་དབུས་གཙང་དམ་པ་ཆོས་ཆོལ་ཁའི་ས་གནས་ཀྱི་ཐོག་ནས་དུ་གཟེངས་རྟགས་ཅིག་ཕུལ་ཡ་དུ་ཐུགས་གཏན་འཁེལ་བ་རེད། ད་དེ་ཟིན་ན་ཕུལ་པ་ཡང་འདི་ཕུལ་ཡ་ལ་ཡ་ག་རེ་ཞུ་རེད། ང་ཚོའི་གི་སྐུ་ངོ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྤྱི་བཏང་གི་ད་མི་ཚང་མས་ཀྱི་མཁྱེན་གྱི་ཡོད་ཀྱི་བསམ་གྱི་འདུག་ར། ང་ན་དོ་སྣང་གནང་མཁན་ཕྱིན་པ་ཡིན་ན་ཡིན་པ་ཡིན་ན་ཡང་མི་མང་པོ་ཞིག་གིས་དོ་སྣང་མེད་པའི་རྐྱེན་གྱིས་ཡང་དེ་འདྲའི་མ་མཁྱེན་པ་དེ་འདྲ་ཡོང་སྲིད་ཀྱི་རེད། ད་ག་ཞུ་རེད། སྐུ་ངོ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཆ་ཚང་ཞུས་པ་ཡིན་ན་དངོས་གནས་འོ་ཞུས་ཚར་ཡོད་འདུག་ཤོ་ལོ་གསུམ་ལ་ཞུས་པ་ཞིག་འདུག་དེ་ཡིན་ཙང་ད་ངས་མདོར་བསྡུས་ཅིག་མ་འདུག་བྱས་བྱས་ངས་འདི་ཞུ་གི་ཡིན། འདི་ཡི་གཟེངས་རྟགས་འདི་ཕུལ་དགོས་པའི་རྒྱུ་མཚན་འདི་ཡང་དེ་ནས་མ་ང་ཚོའི་ཕྱག་འཁྱེར་ནང་ལ་ག་རེ་ཞུས་ཡོད་མེད་དེ་འདུག་སེ་ལྗགས་ཀློག་ཞུ་ཆོག་ཅེས་ཞུ་ཡ་ཡིན། ད་དང་པོ་དེ་ལ་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ལགས་ད་ད་ལྟ་ཁོང་སྤྱི་ལོ་1952་ཀྱི་སྤྱི་ཟླ་3་པའི་ཚེས་20་ལ་ཨ་ནི་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁོངས་གཏོགས་ཀྱི་ཨ་ནི་དིང་རི་ར་ཆུ་ཞུ་བ་དེ་ལ་འདུག་སེ་སྐུ་འཁྲུངས་གནང་ཤག་དེ་ནས་སྤྱི་ལོ་1959་འི་ལོར་ཡང་ནི་ང་རང་ཚོ་ད་བོད་ལ་ཡ་བཙན་གནོན་བྱུང་བའི་ཕྱིར་ཡ་འདུག་སེ་བཙན་བྱོལ་དུ་བཞུགས་གནང་ཤག་ཅེས་ཞུ་བ་ཡིན། ཨ་ནི་དེ་ནས་ཕྱི་ལོ་1963་ནས་ཨ་ནི་77་གྱི་བར་ལ་ཡ་ད་སིམ་ལ་གཏན་སློབ་ལ་ཡ་དུ་བཞུགས་གནང་ཤག་ཨ་ནི་དེ་ནས་ཕྱི་ནི་ཕྱི་ལོ་1977་ནས་83་གྱི་བར་ལ་ཨ་ནི་ད་ལྟ་དབུས་གཞོན་ནུ་གི་ཕྱིན་གྱི་ཨ་ནི་སྐུ་ངོ་ལགས་ཀྱིས་ད་སྤྱི་ཚོགས་ཞབས་ཕྱིའི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་ལྟ་ཅིག་ག་ཚོད་རེད། ང་རང་ཚོ་ཡོངས་གླིང་སློབ་གྲྭ་འདུག་སེ་ཅིག་དབུ་འཛུགས་གནང་བ་བྱས། ད་ནང་བཞིན་གྱི་རྡ་རམ་ས་ལའི་གཡས་གཡོན་ལ་བཞུགས་མཁན་གྱི་ཨ་ནི་ཕྱག་ལས་མེད་པའི་ང་རང་ཚོ་བོད་ནས་ཕེབས་མཁན་ཡིན་ནའི་ད་རིན་མེད་ཀྱི་ཐོག་ནས་ད་གང་ལྟར་ཀྱང་ཕོ་མོ་དབྱེར་མེད་ཐོག་ནས་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ཨ་ནི་ཕྱག་ལས་མེད་པའི་གི་མི་དེ་གའི་ཚང་མ་ཚུར་མཉམ་རུབ་བསྡུས་གནང་བྱས། དེ་གའི་ཚང་མ་ལ་ཡང་ལས་ཀའི་གོ་སྐབས་ཤིག་གནང་བྱས། དེ་གའི་ཚང་མ་འགྲོ་སྟངས་བཟོས་བྱས། ད་ལྟ་དངོས་གནས་སྤྱི་ཚོགས་ནང་དེ་ཚོ་དངོས་གནས་ཧ་ལས་པའི་ཡག་པོ་ཆགས་རྒྱུ་འདི་རྒྱབ་ལོགས་སུ་མར་ཅིག་གཟིགས་པ་ཡིན་ན་འདི་སྐུ་ངོ་ལགས་ཐུགས་རྗེ་བཀའ་དྲིན་རང་རེད་ཟེར་བྱས་འདི་འདི་ད་ཞུས་ན་མ་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ཨ་ནི་ད་འདི་དེ་བཞིན་གྱི་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་གིན་ཕྱི་རྒྱལ་ལུང་པ་ལས་མང་པོ་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ལོ་ཆུང་ཆུང་མང་པོ་ཅིག་སོ་སོ་དཀའ་ངལ་རབ་དང་རིམ་པ་ཨ་ནི་ཅིག་ག་ཚོད་རེད། ང་ཚོའི་ནང་མི་གི་ཡང་ཅིག་མིན་རྗེས་ད་ག་ཚོད་རེད། རྒྱབ་ལོགས་ཀྱི་རྒྱབ་ལྗོངས་ཟེར་ནས་མི་འདུག་ད་དེ་འདྲའི་མང་པོ་ཅིག་ལ་ལྟ་བྱས་གཞོན་སྐྱེས་མང་པོ་ཅིག་དངོས་གནས་སེམས་པ་མ་སྐྱིད་པའི་བྱས་ནས་མཆོད་ཆང་མང་པོ་མཆོད། ཡང་མིན་ན་ད་ཌྲག་སི་དེ་འདྲ་མཆོད། དེ་འདྲ་བྱས་ནས་གང་ལྟར་ཡང་ན་སོ་སོའི་མི་ཚེ་ལ་ཕན་ཐོགས་དེ་དང་རེ་བ་བརླག་བྱས། སྤྱི་ཚོགས་ཀྱི་ནང་ལོགས་ནས་ཁོ་རབ་སེ་རིག་ཕར་བཞག་ཆོག་ཟེར། ཁོ་ད་ཌྲག་སི་གཏོང་མཁན་རེད། ད་དེ་སྲིད་དུས་ཙམ་པ་ང་ཚོའི་སྤྱི་ཚོགས་ནས་ཁོ་ཚོ་ཁ་ཁ་བཤད་དུས་ཁོ་ཚོའི་མི་ཚེ་ནང་རེ་བ་ཚང་མ་བརླག་ཚར། ད་དེ་འདྲས་ཀྱི་དུས་སྐབས་ཅིག་ལ་སྐུ་ངོ་ལགས་ངོས་ནས་གལ་ཆེན་མ་རེད། ཁྱེད་ཚོ་ཚུར་ཤོག་ཏན་ཏན་ཁྱེད་ཚོ་ལ་ཡང་ཨ་ནི་གོ་སྐབས་གཉིས་པ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་སྐུ་ངོ་ལགས་ཀྱིས་ད་ལྟ་ཀུན་ཕན་སེན་ཊར་དེ་བཙུགས་གནང་བྱས། ཀུན་ཕན་སེན་ཊར་དེའི་ནང་ལོགས་ལ་ད་ལྟ་བར་དུ་ལ་གཞོན་སྐྱེས་ཧ་ལས་པ་མང་པོ་ཨ་ནི་དངོས་གནས་སྤྱི་ཚོགས་ནང་ལ་ཡང་བསྐྱར་ཚུར་ཡོང་ནས་སོ་སོ་མི་ཚེ་དོན་དང་ལྡན་པ་སྐྱེལ་མཁན་གྱི་མི་མང་པོ་ཞིག་འདུག་འོ་དེ་ཞུ་ཡ་དེ་ཚོ་ཚང་མ་ཧ་ལས་པའི་གི་དངོས་གནས་གོ་སྐབས་རེད་ཤག་ད་ག་ནང་བཞིན་ཨ་ནི་དགོན་པ་དེ་ལ་བཙུགས་གནང་ཤག་ཨ་ནི་དགོན་པ་ལ་ཆ་བཞག་པ་ཡིན་ན་ཨ་ནི་འདི་གའི་འདི་ག་རེ་བྱ་ཞུ་བ་ཡིན་ན་ཨ་ནི་ལགས་འདི་གའི་འདི་དགོན་པའི་ནང་ལ་ཞུ་བ་ཡིན་ན་ཞལ་ལག་མ་འཕྲོད་པ། ཡང་སོ་སོ་སློབ་སྦྱོང་གནང་མ་ཐུབ་པ། སྐུ་གཟུགས་ཐོག་ནས་འཕྲོད་བསྟེན་ཐོག་ནས་ཏག་ཏག་མ་བསྟེན་གྱི་འདི་གའི་འདི་ཕེབས་ས་མེད་པ། ཡང་དགོན་པ་ཁག་ལ་ཕར་ཕེབས་ཡིན་ན་ཡང་འདི་གའི་འདི་ལོ་ཚད་ཀྱི་ཐོག་ནས་ཡང་ཅིག་ག་ཚོད་རེད། ཡང་དགོན་པའི་ནང་བཞུགས་མ་ཐུབ། འདི་འདྲ་ཡི་དཀའ་ངལ་མང་པོ་ཞིག་ཡོད་པས་ཨ་ནི་ལགས་དེ་ཡང་ཚུར་རུ་རུ་བཟོས་ཅིག་ཡང་དེ་འདྲའི་ལས་ཡང་སྐུ་ངོ་ལགས་ད་དུ་ཕྱག་རོགས་གནང་ཤག་ཨ་ནི་འདི་དེ་བཞིན་གྱི་ད་སྤྱི་ཚོགས་ཀྱི་ཞབས་ཞུ་བདེ་དོན་གནང་ཡོད་རེད། རྡ་རམ་ས་ལའི་ཁོར་ཡུག་གཙང་མ་ཡི་ཆེད་དུ་སྐུ་ངོ་ལགས་ཀྱིས་ཧ་ལས་པའི་སྐུ་ངོ་ལགས་ཁོ་རང་མཉམ་དུ་ཕེབས་བྱས། གང་ལྟར་གད་སྙིགས་འཁྲུ་སྐོར་ལས་མ་བྱུང་ནས་དེ་གའི་ཚང་མ་གནང་རེད། ད་ད་ལྟ་དགུང་ལོ་72་ཕེབས་བྱས་ང་ཚོ་ཧྥ་རན་སི་ལ་ཡར་འདུག་ཞེས་ཡུ་རོབ་ཀྱི་སུའི་ཙར་ལན་རེད། ད་ནང་བཞིན་སྦེལ་ཇམ། ཨ་ནི་ང་ཚོ་ཧྥ་རན་སི་ཞེས་འདུག་ས་གནས་དེ་ལ་ཡར་འདུག་ཞུ་གི་གནང་ཤག་ཨ་ནི་ད་འདི་བྱེད་དུས་ཙམ་པ་ཨ་ནི་ཐེངས་མ་དང་པོ་དེ་ཆིབས་བསྒྱུར་གནང་ཤག་ཨ་ནི་འདི་ཆགས་དུས་ཙམ་པ་དེ་ལ་ཡར་ད་ང་ཚོ་ཁ་ཤོར་རེད། སྐུ་ངོ་ལགས་དེ་ཕེབས་པ་དང་དུས་བྱས་དབུས་གཙང་མི་མང་དང་མཉམ་དུ་ཨ་ནི་བྱས་པ་གནང་བྱས་འདུག་བཀའ་སློབ་གནང་ཡ་བྱུང་བ་དེ་དངོས་གནས་ཧ་ལས་པའི་གི་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་བ་གནང་ཤག་ཨ་ནི་ཐུགས་རྗེ་གནང་། ཚོགས་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་ཚེ་རིང་ལགས། དེའི་རྗེས་ལ་ནི་དེ་རིང་གི་སྐུ་མགྲོན་གཙོ་བོ་སྐུ་ངོ་ཟླ་བ་ཚེ་རིང་ལགས་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཕོག་འདུག་